མ་རེད། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་དང་རྒྱལ་དབང་སྐུ་ཕྲེང་13པ་དེ་ཚོ་ལ་ཡིན་ན་ལས་ཀྱི་ག་རེ་རེད་ཟེར་དུས་ཙམ་པ་ལ། མི་རེད་ལྟ་ལོག་མ། ལྟ་ལོག་དང་འདམ་ཉག་གི་མིང་འཁྱེར་ཡོང་ཀྱོག་གི་མི་སྣ་འདྲ་པོ་ཅིག་རེད། ཚང་མ་ལོག་དཀྲུག་བཞག་མཁན་དེ་ག་རེ་རེད། ཡང་ཆོས་ལུགས་པའི་གི་མགོ་ལ་ཡོད་དེ་ཀྱོག་གི་བླ་རྒན་དེ་ཚོ་གི་རིགས་ཀྱི་གཏམ་འཆལ་དེ་ཚོ་གི་དཀྲུག་ཡོད་རེད་ད། ངས་གའི་དཀྲུག་ཡོད་མ་རེད་ད། འཛོམས་རེ་ཉལ་དུས་ན་མ་སྐད་ཆ་བཤད་ཡོང་དུས་ཁོའི་སྙིང་ལ་གཟེར་རྒྱག་གི་ཡོད་རེད་ད། ད་དུང་ཉན་བསྡད་ཡོད་རེད། ཟ་མ་ཡིད་ཆེས་རུང་། ད་ཁྱེད་རང་ཁྲ་ཁྲོ་གི་ཐ་ར་ཡུ་ཀྲོ་གི་ཡོང་སྒོ་བྱེད་ཀྱི་ད་མཐའ་མ་མཇུག་འབྲས་ག་རེ་ག་རེ་ག་རེ་རག་སོང་། ཕུ་ཕྲུག་གི་ག་རེ་ཕུ་ཕྲུག་སོང་ཡ། ད་ཕྲུག་གི་ག་རེ་ད་ཕྲུག་སོང་ཡ། སུའི་གི་ཕུ་སུའི་ག་དཀྲུག་པ་རེད། སུའི་གི་ད་སུའི་ག་དཀྲུག་པ་རེད། ད་ཁྱེད་རང་དེ་ཡུ་ཀྲོ་གི་ཡོང་སྒོ་དང་ཁྲ་ཁྲོ་གི་ཐ་ར་རེད་བ། ག་གི་དཀྲུག་སོང་ཡ་ལ། ཨ་ནི་མང་པོ་ཅིག་དཀྲུག་བསྡད་འདུག་བ། ཁྱེད་རང་བཟའ་འཐོར་ཤོར་བསྡད་ཡ་ད་དུས་ཚོད་ཀྱི་རིང་དེ་ཁྱེད་རང་གི་ནོར་འཁྲུལ་ལ་བརྟེན་པ་བྱས་ཙང་ཁྱེད་རང་གི་རྒན་མོ་གིས་ཁྱེད་རང་ལ་ཡ་མ་བྱས་བྱས་ཙང་འདིའི་བར་ནས་འཁྲུག་པ་རེད་མ་གཞི་ངས་གཞན་དག་གིས་དཀྲུག་མི་སྐྱ་གཉིས་བར་ལ་དཀྲུག་གི་འདུག་ལ་ནི། ཆོས་པ་དང་མི་སྐྱ་གཉིས་དགོན་པ་དང་ནི། མང་པོ་མང་པོ་ཅིག་དཀྲུག་བསྡད་ཀྱི་འདུག་བ། ད་མཐའ་མ་ཁྱེད་རང་གི་མཇུག་འབྲས་དེ་ག་རེ་འདྲ་ཞིག་རག་སོང་ན། བྱས་བྱས་སྤྱི་ཚོགས་ལ་འཁྲུག་གཞི་བཟོས་བསྡད་མཁན་དེ་ང་མ་རེད་ལ། ཆོས་ལུགས་ཁ་ཁྱེར་བྱས་བྱས་བྱས་ཁྱོད་རང་རེད། ཁྱོད་རང་རེད། སྤྱི་ཚོགས་ཀྱི་ནང་ལོགས་གཏམ་འཆལ་བཟོས་འཁྲུག་གཞི་བསླངས་བསྡད་མཁན་དེ་ཧི་མ་ལ་ཡའི་གི་ལ་རྒྱབ་ལ་ཡོད་བསྡད་པའི་གི་རྒད་པོ་མི་ཤེས་ཅན་དང་དེ་ཚོ་གི་རིགས་དེ་ག་རེད་ལ། ཤེས་མཁན་མེད་ན་ཉན་མཁན་མེད་ཟེར་གི་རེད། ཧ་གོ་སོང་བ་ཁྱེད་རང་། དེ་ག་རེད་ལ། ཁྱེད་རང་བཤད་ཙང་ནི་གཅིག་ཤེས་མ་གཅིག་ཤེས་གི་ཡོད་མདོག་མདོག་གཉིས་ཤེས་ཨ་ནི་ངས་ག་རེ་དཀྲུག་སོང་ཡ་ལ། དེ་ནས་མ་བཤད་ད། ག་གི་འཁྲུག་དོ། ག་རེ། ཁྱེད་རང་གི་བཤད་པ་ཚང་མ་དཀྲུག་སྟངས་རེད་བ། ག་རེ་འཁྲུག་དོ་ལ། ཁྱེད་རང་བཤད་པ་ཚང་མ་དཀྲུག་སྟངས་རེད་འདུག་བ་ནི། ག་རེ་དཀྲུག་སྟངས་རེད་དོ་ལ། སྐད་ཆ་ག་གི་དཀྲུག་སྟངས་རེད་དོ། ཆོས་སྲིད་ཀྱི་བར་ལ་དཀྲུག་འདུག་ལ་ནི། ཨ་ནི་སྐྱ་སེར་གཉིས་བར་ལ་དཀྲུག་འདུག་ལ་ནི། སྐྱ་དང་སེར་མོ་བ་གཉིས་ཀྱི་བར་ངས་ག་རེ་དཀྲུག་སོང་ལ། ཨ་ནི་ག་རེ་ཟེར་གི་རེད། གྲོགས་པོ་ངས་གྲོགས་པོ་རང་ལ་སློབ་གསོ་ཞིག་རྒྱག་གོ་ཨ། རེད། ངས་གྲོགས་པོ་རང་ལ་སློབ་གསོ་ཞིག་རྒྱག་གོ་ཨ། དཀྲུག་མཁན་དེ། སྐྱ་བོ་དང་སེར་མོ་བ་གཉིས་ཀྱི་སྡེ་ཁག་གི་ནང་ལོགས་ལ་དཀྲུག་བྱས་བྱས་འཁྲུག་གཞི་འཁྲུག་རྐྱེན་བཞག་བྱས་བྱས་གཅིག་འདྲ་མ་འདྲ་ལེན་བསྡད་མཁན་དེ་ཆོས་ལོག་སྤེལ་བསྡད་མཁན་དེ་གས་རེད་ད། ཁ་ནས་གཏམ་འཆལ་བཤད་བསྡད་མཁན་དེ་གས་རེད། གཅིག་གཉིས་ནས་ག་རེ་རེད་ཟེར། ཆོས་ལུགས་ཕན་ཚུན་གྱི་བར་རུ་ལ་དཀྲུག་དགོན་པ་ཕན་ཚུན་གྱི་བར་རུ་ལ་དཀྲུག་ད་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ཚང་མ་ལོག་དཀྲུག་བཞག་མཁན་དེ་ག་རེ་རེད། ཡང་ཆོས་ལུགས་པའི་གི་མགོ་ལ་ཡོད་དེ་ཀྱོག་གི་བླ་རྒན་དེ་ཚོ་གི་རིགས་ཀྱི་གཏམ་འཆལ་དེ་ཚོ་གིས་དཀྲུག་ཡོད་རེད་ད། ངས་གས་དཀྲུག་ཡོད་མ་རེད་ད། ད་ལྟ་ཕྱི་ལོགས་ལ་སེ་ར་དགོན་པ་གཉིས་ཆགས། དགའ་ལྡན་དགོན་པ་གཉིས་ཆགས། དགེ་ལུགས་པའི་ནང་ལོགས་ལ་ཡིན་ན་ཆོལ་ཁ་གཉིས་ཆགས། བཀའ་བརྒྱུད་པའི་ནང་ལོགས་ལ་ཞྭ་མོའི་གི་ཤོག་ཁ་གཉིས་ཆགས། ད་དུས་ཚོད་རྙིང་མའི་གི་ནང་ལོགས་ལ་གསར་མ་དང་རྙིང་མ་ཟེར་བྱས་དེ་གི་བར་རུ་ནས་གཅིག་དཀྲུག་བྱས་བྱས་དེ་གི་བར་རུ་ནས་འཁྲུག་གཞི་འཁྲུག་རྐྱེན་འདྲ་པོ་ཅིག་བཞག་དུས་ཚོད་ཀྱི་ནང་ལོགས་ནས་འཁྲུག་གཞི་དེ་ཚོ་ངས་བཞག་ཡོང་རྒྱུ་མ་རེད། ཁོ་རང་ཚོས་གི་བཞག་ཡོང་རྒྱུ་རེད། གྲོགས་པོ་ཨོ། ང་ནི་རྩ་བ་ཉིད་ནས་དཀྲུག་ཡ་རག་མ་བྱུང་། དེ་གས་ཚང་མ་ལོག་དེ་ཁོ་རང་ཚོ་གིས་དཀྲུག་བྱས་བྱས་དེ་གས་འཁྲུག་བསྡད་ཤག་མ་གཞི་ང་རྩ་བ་ཉིད་ནས་དཀྲུག་ཡ་རག་མ་བྱུང་། དཀྲུག་བསྡད་མཁན་སུ་ཡིན་མིན་ངས་ཤེས་ཡོད། ག་འདྲས་ག་འདྲས་དཀྲུག་ཡོད་མེད། དེ་ཚོ་ལོ་རྒྱུས་དང་འབྲེལ་བའི་གི་ལམ་ཁ་ནས་དངོས་ཡོད་ཀྱི་དཔང་པོ་འཁྱེར་བྱས་བཤད་བསྡད་ཡོད། ཁོང་ཚོ་གིས་ལབ་བཞག་པ་དེ་སྒྲ་ཤེས་ཤིན་ཏུ་མར་ལབ་བྱས་བྱས་དེ་གའི་བར་རུ་ནས་དེ་ནས་མར་ལ་ལས་ཀ་འདུག་སེ་ལེན་པ་རེད་ཟེར་ལབ་གི་ཡོད། འདི་ཡིན་མ་གཞི་ང་ནི་རྩ་བ་ཉིད་ནས་དཀྲུག་ཡ་མ་བྱུང་། སྤུན་ཟླ་ནང་ཕན་ཚུན་གྱི་བར་རུ་ལ་ཕར་ཚུར་རྣམ་རྟོག་ཤར་བྱས་བྱས་ཁ་ཁ་གུ་ལོག་ཁ་བྱས་ཆོས་ཟང་ཟིང་འབྲེལ་བ་བྱས། བཟའ་བཏུང་གི་འབྲེལ་བ་བཅད་དགོས་རེད་ཟེར་ཡ་འདྲ་པོ་དེ་ཚོ་ལབ་བྱས་བྱས་དེ་འདྲས་ཀྱི་འཁྲུག་གཞི་ཡང་བཞག་ཡ་རག་མ་བྱུང་། བསྟན་འཛིན་སེམས་འགྲོ་ལ། ཨོ། མ་རྒྱལ་མ་ཞིག་ད་ཐ་མ་ཞིག་དེ་ལེ། དེ་ཚོ་གས་གཅིག་ངས་ཡིན་ན་གཅིག་དཀྲུག་ཡོང་གི་འདུག་ངས་ཡིན་ན་གཅིག་དཀྲུག་ཡོང་གི་འདུག་ཟེར། ང་ནི་དཀྲུག་ཡ་རག་མ་བྱུང་། ཆོས་ལུགས་ཕན་ཚུན་བར་རུ་ཡིན་ན་དཀྲུག་གི་འདུག་ཆོས་ལུགས་ཕན་ཚུན་བར་རུ་ལ་དཀྲུག་བསྡད་མཁན་ཁོང་ཚོ་ནང་ལོགས་ནས་དཀྲུག་བསྡད་ཀྱི་འདུག་ངས་དཀྲུག་ཡོད་མ་རེད་ད། བཀའ་བརྒྱུད་པའི་གི་ཞྭ་མོའི་ ད་ཆོས་ལུགས་དཀྲུག་པ་རང་རང་ལོ་རྒྱུས་མ་བྱེད་མ་བྱེད་བཤད་ཀྱི་སྡོད་ད་ལྟར་ཆོས་ལུགས་བཤད་མ། དེ་རང་གི་ཐག་ཆོད་མ། གཅིག་དཀྲུག་དཀྲུག་གི་འདུག་ག་རེ་ཟེར་གཅིག་དཀྲུག་དཀྲུག་གི་འདུག་ ཨ་ལེ་ཆོས་སྟོན་ད། ཨ་ལེ་ཆོས་སྟོན་ད་ར། ནི་སྐད་མ་བཀག་ད། རང་གཅིག་གཅིག་བདེན་པོ་གཅིག་དཔང་པོ་གཅིག་ཞུ་གཅིག་ཡོད་ན་ནི་སྐད་མ་བཀག་ད། ཡ་ཤོད་ད། ངས་ག་རེ་ཞུ་སོང་། རང་གིས་ཅི་བྱས་ཤོད་ད། ངས་ཉན་གོ། ཚང་མ་དཀྲུག་འདུག་བ། ཚང་མ་དཀྲུག་གི་འདུག་བ་ཟེར། ཁྱོད་དང་ཁྱོད་ཀྱི་ཁྱིམ་ཚང་ནང་ལོགས་ལ་བཟའ་འཐོར་ཤོར་བ་དང་ཁྱིམ་ཚང་ནང་ལོགས་རྙོག་དྲ་ལྷག་ཀྱོག་དེ་ངས་དཀྲུག་ཡོད་མ་རེད། ཨ་ནི་མི་སྐྱ་དང་ཆོས་པ་གཉིས་བར་ལ་དཀྲུག་གི་འདུག་ལ། ག་རེ་དཀྲུག་ཁྱིམ་ཚང་ལ་དཀྲུག་གི་འདུག་ལ་ནི། ཨ་ནི། མ་རེད་མ་རེད་མ་རེད། འཐེན་ཡིག་འཐེན་ཡིག་ཨེ་འདྲ་མ་རེད། ཨེ་འདྲ་མ་རེད། ཨེ་འདྲ་མ་རེད། བསྟན་འཛིན་སེམས་འགྲོ་གི་དཀྲུག་ཐུབ་གི་མ་རེད་ལ། ད་ཉེན་པ་ཉེན་པ་ཆེན་པོ་རེད། ཉེན་པ་ཆེན་པོ། ག་རེ་རེད་ཟེར་ན་ནི་སྔོན་བྱུང་གི་གཏམ་རྒྱུད་དང་འདས་པའི་ལོ་རྒྱུས་མེད་པ་ག་གེ་ཡོད་མ་རེད། རྒྱལ་ཁབ་ཚང་མ། ཨ་ནི་ཁྱེད་རང་གི་རྐང་བཙུགས་ནས་དེ་ཚོ་ལ་ཡང་སྔོན་འདོན་བྱས་ཀྱི་བཀྲ་མ་ཤིས་པ་དོན་མ་འགྲུབ་པ་དེ་ཚོ་སྔོན་འདོན་བྱས་ཀྱི་འདི་འདྲ་བྱིང་འདུག་བ། རེད། ཁོང་ངོ་། འདི་ལ་བསྟན་འཛིན་སེམས་འགྲོ་ང་སྐད་ཆ་དྲིས་ཡོད་ད་ང་ཉན་མ་ཤེས། མི་རིགས་ཤིག་ལ་རྩ་མེད་གཏོང་ལུགས་ཀྱི་ཅི་ཆགས་འདྲ་ཆགས་ཡོད་རེད། ཧ་གོ་སོང་ང་ཁྱེད་རང་། ཨའུ། མ་བཀག་ཤིག་ད། ད་ལྟ་ངས་རང་ལ་སྐད་ཆ་གཅིག་བཤད་གོ་ཨ། མི་རིགས་ཚང་མ་ལ་ལོ་རྒྱུས་ཡོད་རེད། རྒྱལ་ཁབ་ཚང་མ་ལ་ལོ་རྒྱུས་ཡོད་རེད། ལོ་རྒྱུས་ཀྱི་ནང་ལོགས་ནས་ཡག་པའི་གི་ཆ་དང་བཟང་བའི་གི་ཆ་དང་ཉེས་པའི་གི་ཆ་གཉིས་ཡོད་རེད། ཆ་གཉིས་ཀྱི་བར་རུ་ནས་ག་རེ་རེད་ཟེར་དུས་ད་བར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡག་པའི་གི་ཡ་རབས་རྐྱང་རྐྱང་བཤད་བྱས་བྱས་དངོས་གནས་དྲང་གནས་ཡིན་ད། སྡུག་པ་དེ་ག་ཚང་མ་ལོ་བས་ཁོང་ཚོས་ཀྱི་བྱས་ཉེས་དང་དེ་ག་ཚང་མ་ལོ་བས་ཡག་པའི་གི་ཡག་རབས་རྐྱང་རྐྱང་བསམ་གྱིས་མ་ཁྱབ་པ་རྐྱང་རྐྱང་ཅིག་བཤད་ཅིག་བྱ་ར་བ་བསྡད་བསྡད་པ་རེད། དེའི་དུས་མཚམས་ནས་ཨ་ནི་ད་ལྟའི་གི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ཕུང་སྟངས་ཕུང་ལུགས་ང་ཚོ་ལ་མ་འཇུག་པའི་གི་ཆ། དེ་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ག་འདྲས་ག་འདྲས་བྱུང་ཡོད་པ། འཁྲུག་གཞི་འཁྲུག་རྐྱེན་ག་འདྲས་བསླངས་ཡོད་པ། དེ་བས་ཀྱང་ང་ཚོ་གི་མི་རིགས་འདི་ག་རེ་ཟེར་དུས་ལོ་རྒྱུས་ཟེར་ཡ་དེ་བྱུང་བ་རིག་པ་ཟེར། འཇུག་རིམ་ཅིག་རེད། བརྒྱུད་མྱོང་བའི་གི་ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཤིག་ཡི་གེ་ལ་བྲིས་ཡོང་བ་ཁ་ཤས་ཡིན་ན་ཨ་ནི་ངག་ཐོག་ནས་བརྒྱུད་ཡོང་བ། གཉིས་ནས་གནའ་རྫས་ཀྱི་ལམ་ཁ་ནས་ཞིབ་འཇུག་ནས་གྲུབ་ཡོང་བ། དེ་ནས་མར་ལ་རིམ་པར་ཡོང་བསྡད་རྒྱུ་དེ་དག་དེ་ང་ཚོས་ཀྱིས་ཤེས་ཡོང་དགོས་རེད། དེ་གི་ནང་ལོགས་ཀྱི་ལོ་རྒྱུས་ཀྱི་སྐྱོན་ཆ་འདྲ་པོ་ག་འདྲས་ག་འདྲས་ཡོད་བསྡད་པ། ད་ཡོད་ཀྱི་ང་ཚོ་གི་གནས་སྟངས་འདི་གནམ་ནས་མར་བབས་བྱས་བྱས་ད་རེས་ཀྱི་ད་ལྟའི་གི་སྤྱི་ཚོགས་འདི་གྲུབ་ཡོང་རྒྱུ་མ་རེད། ས་ནས་ཡར་ཧབ་དེ་ག་ལ་དོང་ཡོང་བྱས་ད་ལྟའི་གི་སྤྱི་ཚོགས་ཀྱི་གནས་སྟངས་དང་ང་ཚོ་གི་མི་རིགས་ཀྱི་གནས་སྟངས་འདི་གྲུབ་ཡོང་རྒྱུ་ཅིག་མ་རེད། འདི་ག་རེ་རེད་ཟེར་ལོ་རྒྱུས་རིམ་པར་བྱས་བྱས། དེ་ནས་མར་ལ་རིམ་པར་བརྒྱུད་ཡོང་བྱས་བྱས། དེ་ནས་མར་ལ་གྲུབ་ཡོང་པ་ཅིག་ཡིན་བསྡད་དུས་ཙམ་པ་ལ་ད་ལྟའི་གི་ང་ཚོ་གི་གནས་སྟངས་དེ་ལོ་རྒྱུས་དང་འབྲེལ་བ་དཔེ་མི་སྲིད་པའི་གི་ཆེན་པོ་ཅིག་ཡོད་རེད། ད་ལྟའི་གི་ང་ཚོ་གི་ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་སྒྲོམ་གཞི་ཚང་མ་ལོག་དེ་ལོ་རྒྱུས་དང་འབྲེལ་བ་ཆེན་པོ་དམ་ཟབ་དེ་འདྲའི་འདྲ་པོ་ཅིག་ཡོད་དེ་དུས་འདི་ཚོ་གི་ལམ་ཁ་ནས་ང་ཚོས་ཤེས་ཡོང་དགོས་རེད། སྔར་ཡོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀྱི་སྐྱོན་ཆ་དེ་ད་ལྟ་ཡང་ང་ཚོ་གི་མི་མང་པོ་ཅིག་གིས་ཁྱོད་འདྲ་པོ་གི་ཀླད་པ་གི་ནང་ལོགས་ལ་རྩ་གཅིག་ལས་མེད་བསྡད་པ། སྡུག་ཁབ་འདྲ་པོ་ཕོག་བསྡད་རྒྱུ། དེ་དག་གི་རིགས་ཀྱི་ནང་ལོགས་མགོ་གི་ནང་ལོགས་ལ་དེ་བསྡད་བསྡད་ཡོད་རེད་བ། གནས་བསྡད་ཡོད་རེད་བ། ད་མདོ་ལས་འདི་གནས་བསྡད་དུས་ཙམ་པ་ལ་འདི་ལ་ཞེན་པ་འདྲ་པོ་བྱས་བྱས་གནས་བསྡད་དུས་ང་ཚོ་གི་དེ་ནས་མར་ལ་བཤད་བྱས་བྱས་ཁྱེད་ཚོ་འཁྲུལ་བ་འདྲ་པོ་ཅིག་སེལ་ན་བསམ་པ། གཉིད་འདྲ་པོ་ཅིག་སད་རོགས་བྱས་ན་བསམ། འདི་གི་ལམ་ཁ་ནས་ང་ཚོས་བཤད་ཡོང་དགོས་རེད། འདི་བཤད་ན་གཉིད་མ་སད་ཅིང་གཉིད་མ་ཁུག་རྒྱུ་རྒྱག་གི་ས། ད་དེ་ནི་མི་ཚང་མ་ལོ་གཉིད་སད་ཡ་ད་དེ་འདྲ་ཉལ་གྱི་འཇུག་མ་རེད་ད། གཉིད་སད་ཉན་ཅིག་སད་འགྲོ་གི་རེད་ཁོ། ཁོ་ཉན་ཅིག་མུ་མཐུད་ཁུག་བསྡད་ཀྱི་རེད། ཡིན་ན་ཡང་ཇི་ལྟར་གཉིད་སད་ཉན་མི་འདུག་ངས་ད་ལྟ་དེ་ནས་མར་ལ་སྐད་ཆ་བཤད་ཡོང་དུས་ཡིན་ནའི་ལས་ཀའི་ག་རེ་རེད་ཟེར་དུས་ཚང་མ་ལོ་དེ་ཉལ་དེ་ཉིན་གང་ཤོག་ཨ། ཚང་མ་ལོ་དེའི་སྒང་ལ་ཡར་ཡོང་པ་ད་ག་གཉིད་སད་ཀྱི་རེད་ད། ཞེ་པོ་ཅིག་བྱེད་ཀྱི་རེད་ཟེར་ངས་རྩ་བ་ཉིད་ནས་ལབ་མ་མྱོང་། ནུས་པ་ཐོན་ཡ་དང་ཕན་འབྲས་ཐོན་བསྡད་པའི་གི་མི་སྣ་འདི་ཚོ་ང་ཚོ་ལ་ཕན་ཐོགས་ཀྱི་འདུག་ཡག་པོ་འདུག་ཟེར་ལབ་ཡོང་གི་འདུག་ཁ་ཤས་ཀྱིས་ཁྱོད་ལྟ་ལོག་རེད། ཁྱོད་འདམ་ཉག་རེད། ཁྱོད་ཀྱིས་དཀྲུག་གི་འདུག་ཅིག་བྱས་སོང་ཟེར་སྡུག་པོ་རེད་ལབ་ཡོང་གི་འདུག་ཡིན་ན་ཡང་ང་རས་ཀྱང་ངོ་ཐོག་ནས་མི་ལ་ལས་ང་རང་ཡག་ཅིག་ཟེར། མི་ལ་ལས་ང་རང་སྡུག་ཅིག་ཟེར། རེད་བ། ང་ཡག་ན་ཆོག་ལ་སྡུག་ཅིག་རང་ལ་མཚོན་ན་རང་གི་རིན་ཐང་གི་ལྟ་བ་འདི་དང་འདི་ཚོ་གི་ཐོག་ནས་ངས་དཔྱད་བརྗོད་ཅིག་བྱས་བྱས་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། ད་ལྟ་ལོག་ཡིན་དང་མ་ཡིན་ཟེར་ཡ་དེ་ཚོ་ང་རྩ་བ་ཉིད་ནས་རྩད་གཅོད་བྱེད་འདོད་མེད་རེད་བ། ང་ལྟ་ལོག་མ་རེད། ད་ 100%ངས་ཁས་ལེན་དགོས། ལབ་ན་ཡང་འགྲིག་གི་རེད། ང་ལྟ་ལོག་མ། ང་འདྲ་པོ་དེ་དོན་དག་ཆུང་ཆུང་རེད། ང་འདྲ་པོ་མི་ཆུང་ཆུང་རེད། ང་འདྲ་པོ་ལ་དེ་འདྲའི་ལབ་པ་ལ་ཧང་སང་ཡ་གལ་ཡོད་མ་རེད། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་དང་རྒྱལ་དབང་སྐུ་ཕྲེང་13པ་དེ་ཚོ་ལ་ཡིན་ན་ལས་ཀའི་ག་རེ་རེད་ཟེར་དུས་ཙམ་པ་ལ་རང་ལྟ་ལོག་མ། ལྟ་ལོག་དང་འདམ་ཉག་གི་མིང་འཁྱེར་ཡོང་མཁན་གྱི་མི་སྣ་འདྲ་པོ་ཅིག་རེད། དེ་འདྲ་སེམས་འགྲོ་ཅིག་རང་ལྟ་ལོག་མ་དངོས་གནས་མ། རྒྱུ་མཚན་ག་རེ་ཟེར་རང་ལྟ་བ་མེད་པ་ག་རེ་ལོག་རེད། ཁྱེད་རང་གི་ངོ་ཐོག་ནས་རྩིས་བཏང་ན་ལྟ་བ་མེད་པ་ཟེར་དུས་ཙམ་པ་ལ་ག་རེ་གི་ལྟ་བ་ཟེར་གི་ན། ཆོས་ལུགས་ཀྱི་ལྟ་བ་ཟེར་གི་ན། ག་རེ་ཟེར་གི་ན། ང་ལ་ང་རང་གི་འཚོ་གནས་ཀྱི་ལྟ་བ་ཅིག་ཡོད། འདིའི་སྒྲོམ་གཞི་གི་ལམ་ཁ་ནས་ངས་འགྲོ་བསྡད་ཀྱི་ཡོད། རེད་བ། ང་ལ་མི་རིགས་ཀྱི་ལྟ་བ་ཅིག་ཡོད། མི་རིགས་ལ་དགའ་ཞེན་དང་འདིའི་ལྟ་བ་ཅིག་ཡོད་ཟེར་བ། མི་རིགས་ཀྱི་ལྟ་བ་ཅིག་ཡོད། འདི་ཡང་ངའི་ལྟ་བ་ཡིན། ཆོས་ལུགས་ཀྱི་ལྟ་བ་དེ་བོར་བ་ཙམ་ཅིག་གིས་ཨ་ནི་ལྟ་ལོག་པ་ཆགས་ཀྱི་ཡོད་ན་འདུག་ཟེར་རེད། ཨ་ནི་ཁོང་ཚོའི་གི་ངོ་ཐོག་ནས་ཁོ་རང་གི་ལྟ་བ་དང་ངའི་ལྟ་བ་གཉིས་དེ་མ་མཐུན་པའི་གི་ཆ་ནས་ང་ལ་ལྟ་ལོག་པ་ཟེར་མིང་འདི་བཏགས་ན་ཡང་འགྲིག་གི་རེད། ཁོང་ཚོའི་འདོད་པ་རེད། ག་རེ་ལབ་ན་ཡང་ཆོག་གི་ཡོད། ལྟ་བ་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཅིག་ལྟ་བ་མཐོན་པོ་ཞེ་པོ་ཅིག་ག་གོ་ཡ་ཡོད་མ་རེད། མི་རིགས་ཀྱི་ལྟ་བ། རེད་བ། ཨོ་ཟེར་ང་བོད་པ་ཅིག་ཡིན་པའི་གི་ངོས་ནས་དྲང་ནས་བོད་པ་གི་ཨ་ནི་མི་རིགས་ཀྱི་ལྟ་བ་དེ་ངའི་ལྟ་བ་འདྲ་པོ་ཆགས་བསྡད་ཡོད་རེད། ཨོ་ཟེར་འཚོ་གནས་ཀྱི་རིན་ཐང་གི་ལྟ་བ་ཆགས་རེད། འཚོ་གནས་དེ་ངའི་རིན་ཐང་ཆེན་པོ་ཡིན་བསྡད་པ། ཨོ་འཚོ་གནས་ཀྱི་ཐད་ནས་ངས་འབད་བརྩོན་བྱེད་ཡ་དང་འདི་ཚོ་འདི་ལ་རིན་ཐང་བཞག་བསྡད་ཡ་དེ་ཡང་ངའི་འཚོ་གནས་ཀྱི་ལྟ་བ་རེད། ལྟ་བ་མེད་པ་ཟེར་དུས་ཙམ་པ་ལ་ལྟ་བ་མེད་པ་དེ་ཕག་པ་དང་ཨ་ནི་ཁྱི་འདྲ་པོ་དེ་ཚོ་རེད། དུད་འགྲོ་འདྲ་པོ་དེ་ཚོ། དེ་ཚོའི་གི་རིགས་དེ་ལ་ལྟ་བ་ཡོད་མ་རེད། འཚོ་ཞིང་གནས་ཡག་གི་ལྟ་བ་ཡང་ཡོད་མ་རེད། ཟེར་བ་མ་རེད། ད་ཁོང་ཚོའི་གི་རྒྱུད་ལ་ང་ཚོ་ཧ་གོ་གི་མ་རེད་བ། ཁོང་ཚོའི་གི་འཚོ་གནས་ཀྱི་ཆེད་དུ་དཀའ་ལས་བརྒྱབ་བསྡད་ཡ་དེ་གཅིག་བྱས་ན་ཁོང་ཚོའི་གི་འཚོ་གནས་ཀྱི་ཆེད་དུ་དཀའ་ལས་བརྒྱབ་ཡ་དེ་འཚོ་གནས་ཀྱི་ལྟ་བ་ཡིན་གྱི་རེད། ད་ཁྱི་དང་བ་ཕྱུགས་ལ་ཡོད་ཀྱི་རེད་ད། ཁོང་ཚོའི་གི་དཔེ་དེ་གཅིག་བསད་འགྲོ་བྱས་དུས་དེ་བྲོས་འགྲོ་ཡ་ད་དེ་འདྲའི་འཇིགས་འགྲོ་བ། དེ་བས་ཀྱང་ལྟོ་གཅིག་ལས་མེད་ནས་བཙལ་ག་ཕྱིན་ཆད་ཆད་པས་དུད་འགྲོ་འདྲ་པོ་བྱས་བསྡད་ཡ་ད་དེ་ཚོའི་གི་རིགས་དེ་ཚོ་ཡང་ག་རེ་རེད། ཁོང་ཚོའི་གི་འཚོ་གནས་ཀྱི་ལྟ་བ་ཅིག་ཆགས་དགོས་རེད། ལྟ་བ་ཟེར་དུས་ཡིན་གཅིག་མིན་གཅིག་ཆོས་ལུགས་ཀྱི་ལྟ་བ་དེ་ཚོ་སྦྱར་དགོས་མ་རེད་ལ། གཅིག་གིས་ལྟ་བ་ཡང་དག་ཡིན་ན་གཅིག་དེ་ཆོས་ལུགས་ཀྱི་ལྟ་བ་དེ་ལྟ་བ་ཡང་དག་རེད། གཞན་པའི་དེ་ཚོ་གཅིག་མ་རེད་གཉིས་མ་རེད་ཟེར་བཤད་བསྡད་ཡ་དེ་ཚོ་ཁྱེད་རྣམ་པ། བསམ་མེད་ཀླད་པ་སྟོང་པའི་སྟོང་ཚོགས་ཀྱི་ལས་མེད་ལག་པ་སྟོང་པའི་སྟོང་ཚོགས་ཀྱི་ཚོགས་བསྡད་ཡ་དེ། དེའི་ནང་ལོགས་ནས་བཤད་ཡོང་ཡ་ཅིག་རེད་མ་གཞི། འདུག་ཟེར་རེད། ཀྱི་མ་ཀ། ཡ་ག་རེ་བཤད་ཡོང་། ཨ་ནི་ཁྱེད་རང་ཞུ་ཅི་ཡིན་ཟེར་གྱི་འདུག་ཨ་ནི་མི་རིགས་ལ་ལྟ་བ་ཅིག་འདུ་ཤེས་ཅིག་ལྟ་ལོག་ཟེར་ཡ་དེ་ཨ་ནི་ཚིག་མཐོན་པོ་ཅིག་ལེགས་ལྟ་ལོག་ཟེར་གྱི་འདུག་ལྟ་བ་དེ་ཧ་གོ་ཅིག་ལོག་གི་མ་གཏོགས་པའི་ཁྱེད་རང་སོ་རེ་ཅིག་དེ་སོ་སོའི་ལྟ་བ་ཅིག་ག་གེ་མེད་པ་འདི་འདི་རེད་ཟེར་ཅི་རེད་ཟེར་ག་གེ་མེད་པ་དེ་འདྲའི་ལོག་ཟེར་ལྟ་ལོག་ཟེར་ཡ་དེ་མིང་ཙམ་ཐོབ་གི་མི་འདུག་ལྷག་པར་དུ་ད་ནི་ཁྱེད་རང་གི་མི་སྣ་རྩ་ཆེན་པོ་དེ་འདྲའི་གི་མ་མིང་ཁེ་ཡོང་ཅིག་དེ་ཚོ་ལ་ཅིག་བཤད་པ་རེད། ང་ཅིག་ ཐོབ་ཐང་ཁུར་མི་འདུག་གོ། ད་ཁྱེད་རང་ཚོ་རིགས་ཀྱི་ཐོབ་ཐང་ཁུར་མི་འདུག་ཡོང་གི་མ་གཏོགས་དམིགས་བསལ་གྱི་སྐྱོན་མ་རེད་ཧ་གོ་སོང་བ། ཨ་ལས་དེའི་ཐོབ་ཐང་དེ་རང་རྩ་ནས་ཞུ་དགོས་རེད། སྔོན་མ་གི་བཀྲ་མ་ཤིས་པ་དང་དང་མ་འདྲ་བ་རྐྱང་རྐྱང་གླེང་གི་མ་གཏོགས་ཁྱེད་རང་གི་མི་རིགས་ལ་འདུ་ཤེས་ཅིག་ཡོད་ན་ཁྱེད་རང་གི་མ་འོངས་པ་ང་ཚོའི་མི་རིགས་ལ་འདི་འདྲ་འདི་འདྲ་དགོས་ས་རེད་ལབ། འདུ་ཤེས་ཅིག་ཡོད་ན་ཁོ་རེད། ཨོ་ཟེར་ཁོ་རེད། ཤ་ཚའི་ཁ་ནས་གཏམ་སྙན་ཟེར་རེད། ཤ་ཚ་བའི་གི་ཁ་ནས་གཏམ་ངན་པ་དེ་ཚོ་སྙན་ལ་བཤད་ཡོང་གི་རེད། སྡུག་པའི་གི་ཕྱོགས་དེ་མང་ལ་བཤད་ཡོང་གི་རེད། ཨོ་ནད་མཁྲིས་པའི་སྨན་དེ་ཞིམ་པོ་ཡོད་མ་རེད། ཤ་ཚ་བའི་གཏམ་དེ་སྙན་པོ་མེད། ནད་མཁྲིས་པའི་སྨན་དེ་ཞིམ་པོ་མེད། འདི་ནང་བཞིན་འདྲ་པོ་ཅིག་ཆགས་ཡོང་གི་རེད། ང་ཚོ་གི་ཡང་མི་རིགས་འདི་ལ་ཤ་ཚ་ཡོད་དེ་དུས་ཙམ་པ་ཕག་མགོ་བུད་ཡོད་བོང་མགོ་བྲེགས་ཡོད་པའི་གི་ལས་ཀ་འདྲ་པོ་མ་ལེན་པ་ལ་སྤྱི་ཚོགས་ཀྱི་གནས་སྟངས་ཅི་ཡིན་བསྡད་པ། ལོ་རྒྱུས་ཀྱི་སྒྲོམ་གཞི་གི་འགྲོ་སྟངས་ཅི་ཡིན་བསྡད་པ། འདི་ག་རེ་ཡིན་བསྡད་པ་དེ་སྒྲ་ཇི་བཞིན་དུ་འདི་ནས་མར་ལ་བཤད་ཡོང་གི་རེད། ད་ཁྱེད་ཚོ་འདྲ་པོ་དེ་ཚོ་གིས་ཨོ་བསམ་གྱིས་མ་ཁྱབ་པ་རེད་ད། ཨོ་ཟེར་དཔེ་དེ་འཁྲུག་གཞི་འཁྲུག་ངན་བཞག་དེ་ཉིན་དེ་གའི་ལ་ག་རེ་ཐམས་ཅད་མཁྱེན་པ་རེད་ད་ཟེར་དེ་འདྲའི་འདྲ་པོ་ཅིག་རེ་ལབ་ཡོང་བྱེད་ཅིང་། དེ་འདྲ་ངས་རྒྱུགས་འགྲོ་གི་མ་རེད། དེ་འདྲ་གི་ངས་མི་རིགས་འདི་ལ་མགོ་སྐོར་བཏང་འགྲོ་གི་མ་རེད། དེ་ཚོ་འདུག་སེ་ག་ལ་ཧ་གོ་བ་བྱེད་ཨོང་ཀ་འགྲོ་གོ། ཤེས་ངས་ཡང་གཞན་པའི་གི་ལྟ་བ་ལོག་ཟེར། ང་གཅིག་ལྟ་བ་ལོག་ཟེར། ངས་ང་རང་ལྟ་ལོག་པ་ཡིན་ཟེར་བསམ་བློ་མེད། ད་ང་ལྟ་བ་ལོག་མེད། འཚོ་གནས་ལ་ལྟ་བ་ལོག་མེད། ང་འཚོ་གནས་ཀྱི་ཆེད་དུ་འབད་བརྩོན་བྱས་ཏེ་ཡོད། ཇོ་རོང་པོ་ཡིན། འཚོ་གནས་ལ་ལྟ་བ་ལོག་མེད། འོ། ང་རང་ལ་ག་རེ་རེད་ཟེར་མི་ཚེ་གི་རིན་ཐང་གི་ལྟ་བ་ཅིག་ཡོད། ང་རང་ལ་རིན་ཐང་ཅིག་བཞག་པའི་གི་ལྟ་བ་ཅིག་ཡོད། ལྟ་བ་དེ་དག་དང་ང་ལོག་མེད། དེ་ཚོ་ངས་འཛིན་བྱས་བསྡད་དེ། གཅིག་ནས་ང་མི་རིགས་ཀྱི་ལྟ་བ་ཡོད། མི་རིགས་ལ་དགའ་ཞེན་ཡོད། མི་རིགས་ལ་དགའ་ཞེན་ཡོད་དེ་དུས་མི་རིགས་ཀྱི་སྐྱོན་ཆ་དེ་བརྗོད་ཡོང་གི་རེད། ང་ཚོ་ཕ་མ་གི་བུ་ཕྲུག་གི་སྐྱོན་དེ་བརྗོད་ཡོང་ཡ་དེ་ག་རེ། བུ་ཕྲུག་ལ་ཤ་ཚ་བའི་གི་ཐོག་ནས་བཤད་ཡོང་གི་རེད། ཤ་ཚའི་ཁ་ན་སྙན་པོ་ཡོད་མ་རེད། ཀྱེ་ཁྱེད་རའི་ལས་ཀ་བྱེད་སྟངས་འདི་ཏག་ཏག་བསྡད་མི་འདུག་བ། དེ་འདྲས་དེ་འདྲས་བྱེད་རྒྱུ་མི་འདུག་བ། དེ་འདྲས་དེ་འདྲས་བྱེད་དགོས་འདུག་བ་ཟེར་ཡ་དེ་ག་རེ། ཕ་མ་གི་བུ་ཕྲུག་ལ་ག་རེ་རེད་ཟེར་དུས་བརྩེ་བ་དང་ཨ་ནི། དགའ་ཞེན་དེ་གི་ལམ་ཁ་ནས་བཤད་ཡོང་གི་རེད། ཕན་རོགས་བྱས་ན་བསམ། ཨོ་ད་ཁྱེད་རས་ག་རེ་བྱས་ནས་འགྲིག་པ་རེད་ད། ཁྱེད་ར་བས་བསམ་གྱིས་མ་ཁྱབ་པ་རེད་ད་ཟེར་ལབ་བྱས་མི་སྤུ་གུ་ཕ་མས་གི་བུ་ཕྲུག་སྐྱག་ལང་བཏང་དེ་ཡ་དེ་ཚོ་ཏག་ཏག་དེ་ཡོང་མ་རེད་བ། འདི་ཡིན་མ་ཤེས། ང་ལ་ང་ལྟ་ལོག་པ་ཡིན་ཟེར་ལབ་མྱོང་མེད་ད། མིས་ལབ་ཡོང་གི་འདུག་ཡིན་ན་ཡང་ལབ་ན་ཆོག་གི་ཡོད་ཟེར། ང་འདྲ་པོ་མི་ཆུང་ཆུང་རེད། ཁྱོད་ག་རེ་ཟེར་མི་སྣ་རླབས་ཆེན་དེ་ཚོའི་མིང་འབོད་ཡོང་གི་འདུག་ཨ། མིང་འབོད་ཆོག་ད་ཆོག་ང་ཚོ་མི་ཡིན་པ་འདྲ་མཉམ་རེད། ཡིན་ན་ཡང་ཁོ་རང་ཚོ་གི་བྱས་རྗེས་དེ་ཚོ་རླབས་ཆེ་བའི་གི་བྱས་རྗེས་མང་པོ་ཅིག་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བཞག་མྱོང་བའི་གི་མི་སྣ་དེ་ཚོའི་གི་རིགས་དེ་ཚོ་ལ་ཡང་དངོས་གནས་དྲང་གནས། ཨོ་རྒྱ་མི་གི་རྒྱ་ཕྲུག་ཟེར་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་ལབ་བྱས་པཎ་ཆེན་བཅུ་པ་ཆེན་པོ་ལ་ཡིན་ནའི་དེ་འདྲས་ཀྱི་མིང་ཆད་མང་པོ་ཅིག་བཏགས་ཡོང་པ་རེད་བ། ཚོང་པ་སྐྱག་པ་ཟེར་ཡ་དང་། དེ་འདྲས་ཀྱི་མིང་མང་པོ་ཅིག་བཏགས་ཡོང་པ་རེད་ལ་ནི་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ། 13 པ་ཐུབ་བསྟན་རྒྱ་མཚོ་ལ་ཡིན་ན་ཡང་ག་རེ་དབྱིན་ཇི་གི་ལབ་ཙོང་། མུ་སྟེགས་པའི་གི་ལྟ་བ་འཁྱེར་ཡོང་གི་རེད། ལྟ་ལོག་པ་རེད། དེ་འདྲའི་འདྲ་པོ་གི་མིང་ཡང་བཏགས་མྱོང་པ་རེད། དེ་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ལྟོས་ཤོག་ཨ་ནི་མི་ང་འདྲ་པོ་ཅིག་ལ་ཅིག་ལྟ་ལོག་ལབ་པ་ལ་ཁྱེད་ཧང་སང་ཡ་མི་འདུག་ང་ལ་རྣམ་རྟོག་མེད། ཁྱེད་ཚོ་ལྟ་ལོག་ལས་མོ་བ་ནམ་ཡང་ག་རེ་ལབ་ཉན་ན་ལབ། ཨོ། ད་མི་ཚང་མ་ལོག་གི་བློ་ལ་ཤོང་པའི་གི་སྐད་ཆ་ཅིག་ངས་བཤད་ཤེས་ཀྱི་མ་རེད། མི་ངོ་སྲུང་གི་སྐད་ཆ་དེ། ང་རའི་གི་ཁ་ཕྱོགས་དང་ང་རའི་གི་བསམ་བློ་ག་རེ་ཡིན་བསྡད་པ་དེ་ཤེས་དགོས་རེད། ཨ་ནི་ཉིན་ཉིན་གྲོགས་པ་དེ་ག་ཉེན་ཁ་ཡོང་བསྡད་ཀྱི་རེད། ཕན་ཐོགས་ཀྱི་འདུག་བསམ་པ་དེ་ག་གི་ཉན་གྱི་ཡོད་རེད། ཕན་གྱི་འདུག་ཟེར་ཤེས་ཀྱི་ཡོད་རེད། གདེང་འཇོག་ཡག་པོ་ཤེས་ཀྱི་ཡོད་རེད། ཨ་ནི་ཅིག་ཉིན་ཉིན་མ་གྲོགས་པ་དང་རིན་ཐང་མེད་བསྡད་པ་དཀྲུག་གི་འདུག་བསམ་པ་དང་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་ཚོ་མ་དཀྲུག་པའི་གི་ས་ཅིག་ལ་ཕྱིན་བྱས་མ་དཀྲུག་ཉན་གྱི་མི་དེ་གི་སྐད་ཆ་ཉན་དེ་གི་བར་མཚམས་ནས་སྐད་ཆ་བཤད་ན་འགྲིག་བསྡད་ཡོད་རེད། འདི་ཡིན་མ་ཤེས་ངས་དེ་གི་ནང་ལོགས་ལ་མི་གཅིག་གདན་ཞུ་བྱས་མེད། ཕེབས་རོགས་གནང་ཟེར་ཞུས་མེད། ཕེབས་མ་ཕེབས་སོ་སོའི་འདོད་པ་ཡིན། ངའི་གི་དེ་ང་རའི་གི་དྲ་རྒྱ་བེད་སྤྱོད་བཏང་བྱས་བྱས་དེ་གི་ལམ་ཁ་ནས་ང་རའི་གི་ལོ་རྒྱུས་ཡིན་ན་ལོ་རྒྱུས་ཀྱི་ཨ་ནི་དཔེ་ཀློག་བྱས་བཞག་པ་དེ་ཚོའི་གི་ལམ་ཁ་ནས་བཤད་བསྡད་ཀྱི་ཡོད། སྤྱི་ཚོགས་ཀྱི་ཆེད་དུ་ཁོང་ཚོ་གི་ལས་ཀ་ བགྲོ་གླེང་དེ་ད་ཨ་ནི་བགྲོ་གླེང་དེ་ང་རྒྱལ་མ་བྱེད་ད། སྒྲུང་འདི་ང་རྒྱལ་མ་བྱེད་ཨ། ང་རྒྱལ་སྐྱེ་ལ། འདི་ཚོ་ཅི་ཟེར་ཤོག་འདི་ཚོ་སྐད་ཆ་བཤད་སྟངས་རེད་མ་གཞི། ཁྲིན་ཁྲིན་ང་གོ་ཡ་ཁུར་མི་འདུག་ལོ་ལོ། རྒྱལ་མ་བྱེད་ཨ་ཙི། ག་རེ་ང་དགོས། མ་རེད་རང་གི་སྐད་ཆ་དེ་གས་བཤད། མེད་སྐད་ཆ་དེ་གས་བཤད་བྱེད་དུས་ཙང་ང་བསམ་ཅི་བསམ་བཏང་མྱོང་ཡོད་པས་ཟེར་ད་ང་གཉིས་བགྲོ་གླེང་ཡིན་ད། ང་བསམ་ཅི་བསམ་བཏང་དགོས་ད། རང་གི་དེ་ནོར་བ་རེད་ངས་འབྲེལ་བ་ཡིན། དངོས་གནས། ང་བསམ་ཅི་བསམ་བཏང་ ད་ལྟ་མཇུག་མེད་པར་སྐད་ཆ་བཤད་འདུག་བ། ང་བསམ་ཅི་བསམ་མ་བཏང་མ་ཨ་ལེ་རང་སྐད་ཆ་ཞིག་ཉན་ད་ཤིན་ཏུ་བདེན་པའི་གཏམ་ཡིན་ནི། ཤིན་ཏུ་བདེན་པའི་གཏམ་ཡིན་ནི་སྐབས་དང་དུས་ལ་མ་བསྟན་ན་ནི་ཕག་སྣོད་ཨམ་ཅོག་ནང་ལ་དུག་ཆགས་ཡོད་ཟེར་འདི། གལ་ཆེན་པོ་ཅིག་རེད་ད། སུའི་ཨམ་ཅོག་ནང་ལ་དུག་ཆགས་པ་རེད། སུའི་ རང་ཤེས་པ་རྒྱུ་མཚན་ཡོད་མ་རེད། ངས་བཤད་ཆོག་ཚང་མ་ལ་སྨན་ཡིན་ཟེར་བཤད་གི་ཡོད་མ་རེད། ཁ་ཤས་ལ་སྨན་ལ་འགྲོ་གི་རེད། རྨ་ཆ་ལ་དུག་དེ་ཡིན་ན་ལས་སྨན་ལ་འགྲོ་གི་རེད། ཟས་ལ་འགྲོ་གི་རེད། ཡིན་ན་ཡང་ཁ་ཤས་ལ་དུག་འགྲོ་གི་རེད་དེ། བྱས་ཙང་ད་རང་དཔེ་ཆ་བཞག་ན་རང་གི་སྐད་ཆ། ཐམས་ཅད་སྐུ་བ་རྒྱལ་བས་ འདི་བཤད་ཐུབ་ཀྱི་མ་རེད། རང་གི་སྐད་ཆ་མི་བཅུས་ཉན་པ་ཡིན་ན། ཚང་མ་ལོག་གི་གནང་གནང་ཐུབ་ཡ་ཡག་པོ་ཅིག་ ཨ་ལེ་ཨ་ལེ་གོ་ད་ཨ་ལེ་གོ་ད་ཨ་ལེ་གོ་ད། ཨ་ལེ་ང་བཤད་ཆོག་ད་རང་མི་བཅུས་རང་གི་སྐད་ཆ་ཉན་པ་ཡིན་འདི་ན་མི་བདུན་ལ་གནོད་མི་གསུམ་ལ་ཕན་ན། བདུན་ལ་གནོད་འགྱོག་དེ་རང་བྱབ་ཆུང་ང་ལེགས་སོ་ཆགས་མ་རེད་པས་ཟེར་བ་རེད། རང་གི་ལོ་རྒྱུས་དང་དེ་ཚོ་དངོས་གནས་རྗེས་སུ་ཡི་རང་ཡོད་ད་གྲོགས་པོ། ཆུང་དུས་ཨ་ལེ་རང་ལོ་རྒྱུས་ཁ་ཕྱོགས་དགའ་ལྡན་ཕོ་བྲང་ལོ་རྒྱུས་བཤད་དེ་ང་རྗེས་སུ་ཡི་རང་ཡོད་ད། དཀོན་མཆོག་ཡོད་རང་གི་དངོས་གནས་ཡག་པོ་བལྟས་ཤག་ཡིན་ནའི་ལས་ཁ་ཤས་ཏིག་ཙི་ཐལ་དྲགས་པའི་བཟོ་བྱེད་ཀྱི་ཡོད། མ་རེད་མ་རེད་རང་གིས་བཤད་པའི་སྐད་ཆ་དེ་ག་ནོར་འཁྲུལ་ཡོད་པ་རང་གིས་ཁས་ལེན་གྱི་ཡོད་པས། རང་གིས་བཤད་པའི་སྐད་ཆ་དེ་ག་ལ་ཡ་ནོར་འཁྲུལ་ཡོད་པ་རང་གིས་ཁས་ལེན་གྱི་ཡོད་པས། ཁ་ཤས་ཀྱིས་ནོར་བ་མཐོང་སྲིད་ཀྱི་རེད། ངས་ནོར་འཁྲུལ་ཡོད་པ་ཁས་ལེན་དགོས་ད། མ་རེད་མ་རེད་རང་གིས་རང་སྒེར་གྱི་ངོས་ནས། སྒེར་གྱི་ངོ་ཐོག་ནས་ཁས་ལེན་གྱི་ཡོད། མི་ལ་ངས་ལབ་དགོས་ད། ངས་བཤད་བཞག་པའི་གི་དེའི་ཚིག་ཨོ་དེ་ཁས་ལེན་ན་འགྲིག་ཡོད་མ་རེད་ཟེར་ལབ་ཤོག་ཨ། འདི་མ་ལབ་པ་བྱས་བྱས་ཁྱོད་སྒེར་གྱི་རེད་བ། ཁྱོད་ཅིག་ཅིག་རེད་བ། ཁྱོད་ཟ་རོ་རེད་བ། ཁྱོད་སྨྱོན་པ་རེད་བ། ཁྱོད་ད་ལོ་འདི་ཚོ་ལ་ཆོ་མི་འདུག་མ་རེད། དཔེ་ཆ་བཞག་ན་པཎ་ཆེན་ཆུ་བོ་ཆེན་མོ་ཚོང་པ་ཚོང་པའི་རྒྱག་པ་རེད་ཟེར་ལབ་ཡ་དེ་སྐབས་འཕྲལ་ཅིག་ལ་གནས་ཚུལ་དེ་བྱུང་བར་དེ་ལ་ཡིན་ནའི་མ་བྱ་བྱས་གནས་ཚུལ་དེ་སངས་ཚར་བ་རེད། དེ་ཡར་གླེང་བྱས་དོན་དག་ཟེར་མེད་པ། ཡར་གླེང་བྱས་ཚེ་དོན་དག་དེ་མ་འོངས་པ་ཕན་ཐོགས་ཡ་མེད་པ་ང་ཚོ་ཕན་ཐོགས་ཡ་ཡོད་ད་ཡོད། ད་ལྟ་ཡིན་ན་ལས་ཀ་པཎ་ཆེན་ཆུ་བོ་ཆེན་མོ་ལ་ལྟ་སྟངས་སྡུག་པོ་འཛིན་བསྡད་མཁན་གྱི་མི་སྣ་མང་པོ་རེད་ད། ཕྱི་ལོགས་ནས་མང་པོ་མེད་ད། ངས་རང་ང་རའི་ཀོན་ཏེན་ཅིག་བཤད། ང་གཉིས་བགྲོ་གླེང་། ད་ལྟ་ལས་བརྙན་དང་པོ་ལ་ལས་ཀ་དེ་ཡོད་ཡ་མང་པོ་ཡོད་ལ། ད་ལྟ་ཅིག་ཐང་ག་བཟོ་ཡ་ད་དུ་བ་ལས་ཀ་མང་པོ་ཡོད་དེ། ད་བརྙན་དང་པོ་ལ་གདུང་སྲས་ཀྱི་སྐོར་དེ་ནས་ལས་ཀ་ལེན་བསྡད་ཡོད། ཐང་ག་བཟོ་གི་ཡོད་པས། ཨོ་ལགས། ང་གཉིས་མཉམ་འབྲེལ་བཟོ་དགོས་ཀྱི་རེད་བ། ཐང་ག་བཟོ་མཁན་ཡིན། མཉམ་འབྲེལ་བཟོ་ན་ཡག་པོ་ཡོད་རེད་ད་ལགས་ཀྱིན། ལགས། ད་ལྟ་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ད་ལྟ་མི་སྣ་གྲགས་ཅན་འདི་ག་ཚང་མ་ལོག་གི་ཐང་ག་ཅིག་བྲིས་ཡོད། བྲིས་ཡ་གྲ་སྒྲིག་བྱས། དེ་འདྲའི་འདྲ་པོ་ཞིག་བཟོས་ཡོང་། ཐང་ག་དེ་འདུག་སེ་བཟོས་ཡོང་། དེའི་གི་ནང་ལོགས་ནས་ཚོན་ཆ་ཚང་ཡོད་པ་བྱས། ཚོན་ཁྲ་ཡོད་བཟོས། སྟར་པ་དེའི་གི་ནང་ལོགས་ལ་མི་སྣ་འདི་ག་འདུག་སེ་བྲིས་ཡོང་ན། སྟར་པ་དེའི་གི་མི་སྣ་འདི་ག་འདུག་སེ་བྲིས་ཡོང་། མི་སྣ་གི་ལོ་ཚིགས། མིང་འདི་ག་བརྒྱབ། ཟུར་དེའི་གི་ནང་ལོགས་ལ་ཁོང་ཚོའི་གི་བྱས་རྗེས་གཙོ་གཙོ་དེ་ཚིགས་བཅད་ཀྱི་རྣམ་པ་ནས་འདུག་སེ་ཁ་ལ་བྲིས་ཡོང་། རྫིག་པོ་ཞེ་པོ་ཆགས་ས་རེད། ཡག་པོ་ཡོད་ས་རེད། ངོ་མ་ཡོད་ས་རེད། ཡིན་ནའི་གོང་དེ་ཡག་སེ་འགྲོ་གི་འདུག་ཀྱིན་མ་རྩ། ཁ་ས་དུ་བ་བ་གོ་ལ་ད་ལྟ་ངས་སྐད་ཆ་འདྲ་པོ་རབ་ཏུ་ཅིག་བྱས་བཞག་རྒྱུ་དེ་ཡ་མགོ་གཅིག་ལ་འདིར་བཞག་དེ་ནས་ཡག་ཡོད་མ་རེད་དེ། ད་མགོ་གཅིག་ལ་450། དེ་ཉིན་ཞིག་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་དེ་ཁོང་རའི་ལྷ་བཟོ་བྱས་ཡོད་རེད། དེ་གི་བྲིས་བཞག་ལེ་རེད། ཁུག་ཏུ་རྐྱང་རྐྱང་བྲིས་ཀྱི་དེ་ངོ་མ་འདྲ་བྲིས་ཀྱི་ཡོད་པས། དེ་ལ་འདི་ནང་བཞིན་མིན་པ་བྱས་ཚོན་ཁྲ་ཆ་ཚང་ཡོད་པ་བྱས་ང་ཚོ་བོད་ལུགས་ཀྱི། དེ་ཡག་པོ་ཡོད་ས་རེད། ངོ་མ་བོད་ལུགས་རང་གི་ཅིག་གསོན་ཉམས་དོད་པོ་འདྲ། ད་ག་རེ་རྒྱ་གི་ཟེར་ན་ཡུ་ཧ་འདྲ་དེ་འདྲ་འབྱོར་མ་སོང་ལ། གསོན་ཉམས་དོད་པོ་འདྲ་བོད་ལུགས་རང་གི་རི་མོ་དེ་ཡག་པོ་ཡོད་རེད། ངོ་མ་ཡོད་རེད། ཝ་དེ་འདྲ་ཅིག་བྲིས་ཡོང་ན་རྫིག་པོ་ཞེ་པོ་ཆགས་ས་རེད། ད་ལྟ་ཨ་ཁུ་ཐུབ་ཕུན་འདི་ནང་ལ་བྲིས་བཞག་རྒྱུ་དེ་དེ་འདྲ་རེད་བ་དེ། ད་ལྟ་ཁོང་ཚོ་གི་ཐང་ག་བཟོས་བཞག་རྒྱུ་དེ་ཨ་ཁུ་ཐུབ་ཕུན་འདི་ནང་ནས་ཁ་ཐུག་ རེད་རེད་རེད། དེ་རེད་དེ་རེད། དེ་ད་ལྟ་ཨ་ཁུ་ཐུབ་ཕུན་གྱི་བྱིས་པའི་དགའ་སྟོན་ནང་ལོགས་ལ་ཡོད་རེད་བ། བྱིས་པའི་དགའ་སྟོན་ནང་ནས་དེ་ལྷ་བཟོ་ས་ཟེར་རེད། ད་དེ་ཁོང་རང་ཉེ་འབྲེལ་ཅིག་རེད། གྲོགས་པོ་ཅིག་གིས་ཁོང་རང་ལ་ཞལ་འདེབས་ཞུས་ནས་བྲིས་ཡོད་རེད་ལེ། ཁྱེད་རང་ལྷ་བཟོ་དེ་འདྲ་ཞལ་འདེབས་ཞུ་མཁན་ཉིད་དུ། ཀརྨ་བསོད་ནམས་ཀྱིས་བྲིས་རྒྱུ་རེད། ཀརྨ་བསོད་ནམས་རེད་རེད། ཀརྨ་བསོད་ནམས་དང་ད་ལྟ་ཡོན་ཏན་བཟང་པོ་ཐུབ་ཕུན་གྱི་གཅུང་མོ། ད་ཉིན་གྲོངས་སོང་། ཡོན་ཏན་བཟང་པོ་ཁོ་རང་སྤུན་ཡང་རེད། གྲོངས་ཚར་རེད་ལེ། གྲོངས་ཚར་རེད་ཡོན་ཏན་བཟང་པོ། དེ་ནི་ངས་དེ་འདྲ་ལོ་རྒྱུས་འབྲི་མཁན་ལ་རོགས་པ་ཞུ་ས་རེད། དེ་ནི་ཡིན་ན་ཡང་ང་ད་ལྟ་མཚོ་བོད་མཐོ་སྒང་གི་ལོ་རྒྱུས་ཅིག་བྲིས་ནས་ན་ཉིན་མཚན་བྱས་ནས་བསྡད་ཡོད། དེ་ནི་ཨ་ནི་ད་ལྟ་ཕར་ཚུར་དྲ་ཐོག་ལ་བཀྲམ་ཆོག་ས་མ་རེད། དེ་ལྟས་ཚེ་སྲིད་གཞུང་གི་རྒྱབ་སྐྱོར་ཡོད་རེད། ཨ་ནི་མཇུག་མ་ཕ་ཤའི་དྲ་ཐོག་མཐོང་ས་ཡོད། དེབ་དེ་ཞེ་དྲག་འབྲི་ཡ་མི་འདུག་གི། ངས་གི་ད་ནི་མི་རབས་ལོ་རྒྱུས་ཀྱི་ས་མེ་ལོང་ཟེར་ཡ་འདྲ་པོ་ཅིག་ཕྱོགས་སྒྲིག་བྱས་བྱས་ཡར་བསྐྱལ་ག་ཅིག་རག་མ་བྱུང་། ལགས་སོ། ཁོང་ཚོས་ལོ་ཁ་ཤས་ཤིག་དཀའ་ལས་བརྒྱབ་འདིའི་དོན་དག་ལ། ད་དེ་ནི་རི་མོ་གཅིག་ཚར་ང་གི་རོགས་པ་ཞུ་དགོས་ན་ཞུ། ལོ་ལོ། ངོ་མ་དེབ་ཚད་ལྡན་བཀྲམ་གི་ཡོད། ང་། དེབ་དེ་རི་མོ་དེ་དེ་བཟོ་ཚར་དེ་ཨ་ནི་དེབ་ཚད་ལྡན་དེ་འདྲ་ཡིན་དེ་ག་རེ་ཡིན། མི་སྣ་དེ་ཚོ་གི་ལོ་རྒྱུས་དཔེ་ཚད་ལྡན་ཡོད་དེ་ཀྱང་དེ་ཚོའི་ནང་ལོགས་ནས་མར་ཕྱོགས་སྒྲིག་འདྲ་པོ་བྱེད་ཀྱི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 ་མར་ངོ་ངོ་ངོ་གི་བྱེད་ཀྱི་དེ་ནས་མར་ལ་ཁོང་ཚོ་གི་ལོ་རྒྱུས་དེ་གཙོ་བོ་གི་བྱས་རྗེས་ཤོར་བ། འོ་དེ་ཁ་ཐུག་ཁ་ཐུག་ཁ་ཐུག་བྲིས་ད་ཆ་ཚང་བྲིས་ཐུབ་མ་རེད་ཀྱིན་ཤོང་གི་ཤོང་མེད་ཤོང་མ་རེད། ཨོ་རེད་རེད། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། རྒན་ལགས་མ་མཇལ་ཡུན་རིང་། ཨོ་དགོང་མོ་བདེ་ལེགས་ལགས། མ་མཇལ་ཡུན་རིང་། ཐང་ག་ལ་ག་ཚད་རེད་དེ་བྲིས་ཙ་ན། ད་ལྟ་གོང་ཚད་ལྡན་གྱི་སུ་ཡོད་མ་རེད་ཀྱིན་ད་ལྟ་ད་བཟོས་སྐོར་ཚར་རྒྱུ་རེད། མ་རྩ་ཕལ་ཆེར་ ཁ་སང་ང་ཚོས་རྩིས་བཏང་དེ་བྱས་ཡོང་དུས་ཙམ་པ་ལ། 40་ཙམ་འགྲོ་གི་ཡོད་པའི་བཟོ་ཅིག་ཨ་ནི་དལ་གྱི་དོ་བོ་བཀྲམ་དེ་དེ་ལས་དེའི་པར་ཆོག་ཟེར་གི་ཆོམ་ཆེན་ཡི་གེ་དེ་ལ་གོང་ཆེ་པོ་འགྲོ་གི་མ་རེད། ལ། པར་སྐྲུན་བཟོ་ཆོག་ཟེར་གི་ཆོམ་ཆེན་གྱི་རག་གི་རེད་ལེ། འོང་དེ་འགྲོ་སོང་ཞིག་རང་འགྲོ་གི་མ་རེད། དེབ་དང་ལོག་ང་ཚོ་ས་ནས་དྲན་དྲན་དེབ་རེ་རེ་ལ་ཁྲི་4་རེ་5་རེ་སྤྲད་པ་རེད། དེབ་ལ་ཁྲི་6་ཙམ་འགྲོ་གི་རེད་ཁ་ཤས་ལ། ཁོ་དེ་བྱེད་འོང་རེད། ངས་དང་པོ་ལ་དེབ་དེ་བྲིས་ཚར་བའི་གི་རྗེས་ལ་བོད་ཡིག་གི་ལམ་ཁ་ནས་བྲིས་ཡོད་ན་དེའི་གི་ནང་དོན་གཙོ་བོ་དེ་གི་ཚང་མ་རྒྱ་ཡིག་ལ་ཕབ་དགོས་རེད། རྒྱ་ཡིག་ལ་ཡར་ཕབ་བྱས་བྱས་文化局ལ་སྐྱེལ་དགོས་རེད་བ། རེད་རེད་ལ། འདིའི་ནང་ལོགས་ནས་བརྟག་དཔྱད་དེ་གི་ཚང་མ་ལོ་བྱས་ཚར་བའི་གི་རྗེས་ལ་ཨ་ནི་ཟླ་བ་གཅིག་གཉིས་སྒུག་འདུག་བ། ཨ་ནི་འདིའི་ལམ་ཁ་ནས་མར་ཕྱིན་ཡོང་གི་རེད། ཨ་ནི་ཏག་ཏག་མ་བསྡད་ན་ཡོད་མ་རེད། ད་ད། ད་དེ་འགྲོ་སོང་ཞུ་བ་རེད་དེ། ཨ་ནི་版权རིན་པ་སྤྲད་དགོས་རེད་བ། དེ་版权ཟེར་བྱ་དེ་ལེན་དགོས་རེད་དེབ་ལ་ཡིན་ན། ཨོ་རེད་རེད་རེད་ལ་དེ་རེད། ཨོ་དེ་འགྲོ་སོང་ཆེ་ཤོས་རེད་དེབ་ལ། དེབ་པར་ཡང་དེ་དེབ་ལ་འགྲོ་སོང་ཞེ་དྲག་ཡོད་མ་རེད། ཨོ་དེ་རེད། ཕི་ར་ཚང་། ད་དུང་ང་ཚོ་ལོ་རྒྱུས་ཡིན་སོང་ན་དཀའ་ལས་ཁག་འདུག་རྒན་ལགས་དེ་ནང་ནས་དེབ་དེ་ད་གཙོ་བོ་དེ། ཁྱེད་རང་གི་ད་ལྟ་བར་གྱི་དེ་ག་རེ་རེད། དེ་གི་ནང་ལོགས་ནས་ང་ཚོ་ལོ་རྒྱུས་འདྲ་པོ་བྲིས་ཡོང་དུས། ང་ཚོ་རག་ཁག་པོ་ཞིག་ཡོད་རེད་དེ། དེ་ནང་དེ་ནི་ཁྱེད་ཀྱི་ད་ལྟ་བར་གྱི་དེ་ནང་དེ་ནི། ལྷག་གི་ལོ་རྒྱུས་དེ་འདྲ་ཡོད། མེད་མེད། ལྷག་གི་ལོ་རྒྱུས་ཡོད་ན་ངས་ངོ་མ་ཁྱེད་ལ་རི་མོ་གི་བར་ལྕོག་གི་རི་མོ་ཞབས་སུ་ཞུ་ས་རེད། ངས་དེའི་ནང་ལོགས་ལ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀྱི་མི་སྣ་གྲགས་ཅན་རྐྱང་རྐྱང་ཅིག་ཡིན་མ་ཤེས། ལྷ་དང་འདྲེ་ཅེས་མེད། ཅི་འདྲེ་ཡོད་ན་ཆོག་གི་རེད། ད་ལྷ་འདྲེ་ཚང་མ་ཡོད་ན་ཆོག་གི་རེད། དཔེར་ན་ལྷ་ལ་ཡོད་ན་ཨ་ནི་ཞབས་ལ་འདྲེ་ཅིག་ཡོད་ཀྱི་རེད། ད་ལྷ་འདྲེ་གཉིས་མཉམ་དུ་ 你们那个是人要认识这个人是，他以前是和尚噻，回来就不当和尚噻。ག་རེ་ཤེས་གོ། དང་པོ་གྲྭ་པ་བྱས་པ་རེད། གྲྭ་པ་ལོག་པ་རེད། དེ་ཐབས་ཤེས་ཡོད་མ་རེད། སོ་སོ་འདོད་པ། བྱེད་སྙིང་འདོད་དུས་བྱས་རེད། བྱེད་སྙིང་མ་འགྲོ་གོང་དུ་ལོག་ཡོང་གི། ད་གཞུག་གུ་མ་ཡིན་བྱེད་ཡ་ཆ་ནས་ལས་བྱེད་ཡ་ཉེན་ཁ་ཡོད་རེད། ད་བྱེད་སྙིང་འགྲོ་ན། རེད་ཡ། ད་གྲྭ་པ་ལོག་རྒྱུ་ཡོད་ན་ཡག་ཤོས་རེད། འགའ་ཤས་ཀྱི་ལོག་རྒྱུ་མེད་པ་ཅིག་ཡོད་རེད། དེ་ཚབས་ཆེ་ཤོས་རེད། མི་ཚེ་འཕྲོ་བརླག་བཏང་བསྡད་ཡོད་རེད། ཕི་ནང་ལོགས་ལ་སེམས་མ་གནས་པ་བྱས། སྤྱི་ཚོགས་སྒང་ལ་མ་སླེབས་བྱས། 你是不是光荣噻？我是中国人噻。འདི་རེད། ད་སང་ཉིན་ནས་དེ་ནས་མ་ད་ལས་ཀ་དེ་ཚོ་ཚང་མ་དེ་ནས་མ་འགོ་བཙུགས་ཡིན་གྱི། ཡ་ལགས་སོ་ལགས་སོ་ཡ། ཅི་ལགས། ལོག་ལ། ད་འདི་དྲུང་པ་རིན་པོ་ཆེ་ས་དེ་སྐོར་ཅིག་བཤད་ན་ཡིན་དགོས་འདྲ། དྲུང་པ་རིན་པོ་ཆེ་ད་ལྟ་འདི་གི་སྐོར་དེ་གོ་བ་བཞག་རྒྱུ་དེ་རོ། ཨ་རེད་ཤག་ལ། ད་དུང་དྲུང་པ་རིན་པོ་ཆེ་ཟེར་ད། དེ་ཕྱི་ལོགས་དུ་བ་དེ་ཅག་ཨོ་ཙི་ཅིག་ད་ལྟ་ཕྱི་ལོགས་ལ་དང་པོ་ཐོག་མར་བོད་བརྒྱུད་ནང་བསྟན་ཆོས་ལུགས་སྤེལ་མཁན་གྱི་གཙོ་བོ་གྲས་ཀ་ཅིག་ཡིན་པའི་ཁུལ་རེད་ད། ལགས་སོ། དེ་འདྲའི་སྐད་གྲགས་ཆེན་པོ་ཞིག་རེད། ལགས་སོ་ལགས་སོ། 当和尚当不了，萝卜头可以的嘛是，ག་རེ་ཟེར་དགོས་རེད། ཐོ་མེད་དོ། ཨ་ནི་ཁྱེད་རྣམ་པ་ཡ་དེ་ནས་མ་གསུང་ཡ་ཡོད་ན་གསུང་ཤོག་ཨ། གསུང་ཡ་མེད་ན་དེ་ང་ཚོ་ཆུང་མ་ཚེ་མདོག་འདུག་ལའོ་ལ། མ་ཚེ་མདོག་འདུག་ལེ་ཚེ། ང་ལ། ང་ཤེས་གི་ང་ཤེས་གི་བས། མི་དོག་དཔེ་སྡུག་གོ་བར་ད་མདོག་ཡག་པོ་ཡོད་མ་རེད། བུ་མོའི་མག་པ་ཙམ་ཡང་ཡོང་མི་འགྲོ། དེའི་སྒང་དུ་བ་ཡར་འཛག་ཅིང་མི་དེ་ད་ག་རང་བའི་མདོག་སྡུག་ཤེས་ཟེར། མདོག་ལ་བལྟས་ཚེ་ཁྱེད་ཚོ་ནང་གི་བུ་མོའི་མག་པ་རེད་ཟེར་ཉན་པས། ཉིན་རེ་ང་ཆང་ས་བརྒྱབ་ཚར། 昨晚没有直播吗？མཇལ་མེད་ལ་དང་པོ་བྱས་རག་མ་སོང་། དང་པོ་བྱས་རག་མ་སོང་ལགས། 为什么不直播？དེ་ལ་རྒྱུ་མཚན་གང་ཡོད་མ་རེད། ཅི་འགྲོ་མ་རེད། དེ་ལ་ཞིབ་ཆ་རྒྱུ་མཚན་གང་ཡོད་མ་རེད། ད་ཅིག་སྐད་ཆ་ཉན་དེ། ཕྱི་ཉིན་འགྲོ་དུས་བྱས་པ་རེད། ཕྱི་ཉིན་མ་འགྲོ་དུས་ལོག་རེད། དེ་ལ་ཞིག་དམིགས་བསལ་གྱི་དེ་རྒྱུ་མཚན་དང་ཅི་ཞིག་ཡོད་མ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཚོགས་པ་ག་གེ་མོ་ཅིག་ཡོད་རེད། ཚོགས་སྡེ་གཅིག་གི་ནང་ལོགས་ལ་ཞུགས་པ་རེད། ཨ་ནི་བསྡད་པའི་དུས་ཚོད་དེ་ལ་ཕི་ནང་བསྡད་པ་རེད། ཨ་ནི་དེ་ཉིན་མ་འགྲོ་དུས་ལོག་རེད། ཁམས་བཟང་ཁམས་བཟང་ཇོ་བོ་ལགས། ཁམས་བཟང་ང་འདི་ཡིན། ད་དེང་སང་ལོ་རྒྱུས་ཡིན་མེད། ད་རེས་ཁ་སང་དང་པོ་དུ་བ་ཐད་གཏོང་བྱས་རག་མ་སོང་ཁྱེད། ད་རེས་ཁ་སང་ཉིན་ཁ་ཤས་ཅིག་ཡག་པོ་ཞིག་ཁོམ་གི་མི་འདུག་ཐད་གཏོང་དེ་ཚོས་ང་རྦད་དེ་དུ་བ་ལས་ཀ་ཅིག་ཞུ་ཡོད་པ། ལགས་སོ་ལགས་སོ། ཨོ། གདུང་སྲས་དུ་བ་ལ་ཅིག་འཁྲུངས་འགྲོ་བྱས་ཡ་ད་དུ་བ་ལས་ཀ་ཡོད་ལ། ལགས་སོ། གདུང་རྒྱུད་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས་ར། ད་གདུང་རྒྱུད་དེ་ཚོ་སྤེལ་ཚར་ནས། ཡ་ཡ། དེ་མདང་ན་རྒན་ལགས་ཀྱིས་དེ་ནམ་རྒྱུན་ལོ་རྒྱུས་དང་དེ་འདྲའི་དཔྱད་བརྗོད་ཞུས་པའི་བརྒྱུད་རིམ་གྱི་ནང་ལ་ད་ང་ཚོ་ད་ལྟ་བོད་པ་ཟེར་མཁན་དེ་ད་རྗེས་ལུས། དཔལ་འབྱོར་གྱི་རྗེས་ལུས། རིག་གནས་ཀྱི་རྗེས་ལུས་དེ་འདྲ་ཞིག་རེད་ཟེར་མཁན་འདུག་དེ་དུས་གནད་འགག་འདྲ་དེ་ད་གཙོ་བོ་ཁོར་ཡུག་ལ་ཐུག་ཡོད་རེད་བ། མིའི་བསམ་བློ་ལ་ཐུག་ཡོད་རེད་བ། ད་ཡང་ན་ས་ཆའི་གི་ད་ཁྱད་ཆོས་ལ་ཐུག་ཡོད་རེད། ད་ག་འདྲའི་འདྲ་ཟེར་ན་དེ། བསམ་བློ་ལ་ཐུག་བསྡད་ཡོད་རེད། བསམ་བློ་དང་སློབ་གསོ་ལ། སྤྱི་ཚོགས་ཅིག་ཡིན་ན་སློབ་གསོ་དང་བསམ་བློ་ལ་ཐུག་འགྲོ་གི་རེད་གཙོ་བོ། སྤྱི་ཚོགས་ཅིག་གི་འཕེལ་རིམ་དེ་བསམ་བློ་དང་སློབ་གསོ་རེད། སྔར་ཡོད་ཀྱི་དུས་ཚོད་ནས་བསམ་བློ་དང་སློབ་གསོ་དེ་རེད། ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྔར་ནས་ད་བར་དུ་ལ་སློབ་གསོ་དེ་ག་རེ་བ་རེད་ཟེར་དུས། ཨ་ནི་རྒྱུ་དཔལ་འབྱོར་ལ་སྙིང་པོ་མེད་པའི་མེད་རབས་དང་། ཨ་ནི་མི་རྟག་པ་ཡིན་པའི་ཡིན་རབས་དང་ཅིག་བཤད་ཡ་བྱུང་བ། རེད་རེད། སྐྱིད་སྡུག་ཁྱད་ཡ་མེད་པའི་མེད་རབས་དང་། དེ་ནས་མ་ལ་མང་པོ་ཅིག་བཤད་ཡོང་གི་རེད། ད་ཐམས་ཅད་ཆོས་ལུགས་ཀྱིས་ཐག་ཆོད་ཀྱི་རེད་ཟེར་ཡ་གི་བསམ་བློའི་འདུ་ཤེས་ཤོར་བ། ཨ་ནི་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ལ་ཆོས་ལུགས་སྒང་ལ་ཕར་སྦྱར། ཆོས་སྲིད་ཟུང་འབྲེལ་ག་རེ་རེད་ཟེར་དུས་འཛམ་གླིང་ཡོངས་ལ་བདག་གནས་ལས་ཀྱི་ཨ་ནི་བོད་ཀྱི་ཤི་འཐམ་རོ་འཐམ་རྒྱབ་རེད་བ། ཐམས་ཅད་ཆོས་ལུགས་གཅིག་གི་ཐག་ཆོད། སློབ་གསོ་ཟེར་ཡ་དེ་གལ་འགངས་ཆེ་ཤོས་འདྲ་པོ་ཆགས་ཡོང་གི་འདུག་ང་ཚོ་སློབ་གསོ་དེ་ཨ་ནི་དཔལ་འབྱོར་གྱི་སློབ་གསོ་ཤུགས་ཆེན་པོ་ཡོད་ས་གི་སྤྱི་ཚོགས་ཅིག་ཡིན་ན། འདི་གི་བར་མཚམས་ནས་སྤྱི་ཚོགས་དེ་ཡང་རང་བཞིན་གྱིས་ག་རེ་ཆགས་ཡོང་གི་རེད་ཟེར་དུས་ཙམ་པ་དཔལ་འབྱོར་དང་དེ་ཚོའི་གི་ལམ་ཁ་ནས་ཡག་པོ་ཆགས་ཡོང་འདུག་བ། ལགས་སོ། སློབ་གསོ་དེ་དང་དཔལ་འབྱོར་གཉིས་པོ་དེ་ཧོང་རེམ་འདྲ་ཞིག་བྱས་པས་ན་སློབ་གསོ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། དཔལ་འབྱོར་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། སློབ་གསོ་གི། དཔལ་འབྱོར་རིག་པ་གི་སློབ་གསོ་ལ་བརྟེན་བྱས་ཀྱང་རིམ་པར་ཨ་ནི་དཔལ་འབྱོར་དེ་འགྲུབ་འགྲོ་གི་རེད་བ། དེ་ཁ་ཅིག་གིས་དེ་དཔལ་འབྱོར་རིག་པ་དེ་ངས་ཀྱང་ནི་དཔལ་འབྱོར་གྱི་སྟོབས་ཤུགས་དེ་ནི་ཕ་དེ་འདྲ་ཞིག་སླེབས་པས་ནི་གཞན་ནི་ད་ཅི་ཙག་གི་ཅི། དཔལ་འབྱོར་རིག་པ་ཟེར་ཡ་དེ་ཨ་ནི་ངས་དང་པོ་ལ་དཔལ་འབྱོར་རིག་པ་སྦྱངས་ཟེར་ནས་དཔལ་འབྱོར་རིག་པ་གི་སློབ་གསོ་དེ་སྦྱངས་པ་ལ་བརྟེན་བྱས་སློབ་གསོ་རེད་བ་ཁོ་ཡང་། སློབ་གསོ་ཉན་འགྲོ། སློབ་གསོ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཆོས་ལུགས་སློབ་གསོ་གཅིག་པོ་མ་རེད་ད། ཆོས་ལུགས་ཀྱི་སློབ་གསོ་དེ་གིས་དཔལ་འབྱོར་རིག་པ་ལ་ཕན་ཐོགས་ཡོད་རེད་ཟེར་མཁན་ཁ་ཤས་འདུག་ཁ་ཅིག་གིས་ཟེར་ན། དཔལ་འབྱོར་ལ་ཕན་ཐོགས་ཡོད་པ་འདི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་སྡེ་ཁག་གི་ནང་ལོགས་ལ་ཞུགས་བྱས་བྱས་ཨ་ནི་ཅིག་མིང་ཆེན་པོ་འདྲ་པོ་ཅིག་མཁན་པོ་དང་ཨ་ནི་སྤྲུལ་སྐུ་དང་དེ་ཚོའི་གི་མིང་འདྲ་པོ་ཡོད་བསྡད་རྒྱུ་དེ་ག་ལ་དཔལ་འབྱོར་དངོས་གནས་དྲང་གནས་ཁྲི་ཁ་ཤས་བསགས་པ་ལས་སླ་པོ་རེད། དུང་ཕྱུར་ཁ་ཤས་ད་ག་སེ་བསགས་ཤེས་ཀྱི་རེད། ཡིན་ན་ཡང་ང་ཚོ་ལ་དེ་ཕན་གི་མ་རེད། ཡར་ཕུལ་ཡ་རེད་མ་གཞི་ང་ཚོ་ལ་མར་ཡོད་མ་རེད། ཡ་ཐུགས་རྗེ་བྱིན་རླབས་ཟེར་ཡ་ཅིག་ཞུ་གོ་ལེ་ཡ་ཅིག་ཡོད་རེད་ཟེར་གོ་རེད་དེ་དེ་རེད། ལགས་སོ། གཞན་དཔལ་འབྱོར་ཁོང་ཚོ་ལ་ཡག་པོ་ཆགས་བསྡད་ཡོད་རེད་ད་དཀོན་མཆོག་གསུམ། ཡིན་ན། སྤྱིར་བཏང་བྱས་ན་ད་སྤྱིར་བཏང་བོད་པ་རང་གི་ངོས་ནས་བལྟས་ཡོད་ན། ཆོས་བྱེད་མཁན་ཡིན་ན་འདྲ་ད་བླ་མ་ཡིན་ན་འདྲ་ད་མང་ཚོགས་ཡིན་ན་འདྲ་སྤྱི་ཡོངས་ཀྱི་སྟེང་ལ་བྱས་པ་ན་འཛམ་གླིང་སྟེང་ལ་དཔལ་འབྱོར་གྱི་རྗེས་ལུས་འདྲ་འགྲོ་གི་ཡོད་རེད་བ། ཡང་མིན་ན་ཨོ་ཙི་འདྲ་ཞིག་འགྲོ་གི་ཡོད་རེད། འཛམ་བུ་གླིང་སྤྱིར་གྱི་ནང་ལོགས་ནས་བྱས་ན་ཀླད་རྩ་བྱིན་རླབས་ཀྱི་རྣམ་པ་རེད་ད་ད། ད་རྦད་དེ་མཐའ་མཇུག་རང་ལས་བསྡད་ཡོད་རེད་ཟེར་ན་ཏག་ཏག་བསྡད་ཡོད་མ་རེད་བ། 倒数第二 ཟེར་རེད། 倒数第二。 ད་ལྟ་ཨོ་ཀྲོ་དུ་བ་རྒྱལ་ཁབ་ཁ་ཤས་སྐྱོ་པོ་འདུག་བ། ལགས་སོ། གཞི་མང་ཆེ་འུ་ཚོ་འདུག་བ། ང་ཚོ་དཔལ་འབྱོར་རེ་འདྲ་ཚོའི་ཕྱུག་པོ་རེ་འདྲ་ཞིག་ཆགས་ཚེ་ཁྱོན་ཡོངས་ཀྱི་ཁོར་ཡུག་ཁྱོན་ཡོངས་ཀྱི་སྟེང་ལ་དཔལ་འབྱོར་གྱི་ཕྱུག་པོ་རེ་འདྲ་ཞིག་ཆགས་དགོས་ཀྱི་ཡོད་པ་ཡིན་ན་ཐབས་ལམ་གཙོ་བོ་འདྲ་ད་ག་རེ་ལ་འགྲོ་དགོས་ཀྱི་ཡོད། ཐབས་ལམ་གཙོ་བོ་དེ་དཔལ་འབྱོར་གྱི་འདུ་ཤེས་དེ་ཚོ་ཡག་པོ་སྤེལ་དགོས་རེད། སློབ་གསོ་དཔལ་འབྱོར་དེ་ཚོ་བེད་སྤྱོད་བཏང་སྟངས་དང་དེ་ཚོ་གི་ལམ་ཁ་དཔལ་འབྱོར་རྩོད་སྒྲུབ་བྱེད་སྟངས་དེ་ཚོ་གི་སློབ་གསོ་དེ་གལ་འགངས་ཆེན་པོ་འདྲ་པོ་ཞིག་ཡིན་གྱི་རེད། ད་ཡིན་ན་ཡང་གཙོ་བོ་རྡོག་རྡོག་དེ་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྔར་ཡོད་ཀྱི་དུས་ཚོད་ནས་ཨ་ནི་ཡར་ཕུལ་དགོས་རེད་ཟེར་ཡ་བྱེད་བ། ཐུགས་རྗེ་བྱིན་རླབས་བསྐུལ་བསྡད་ཡ་བྱེད། རྩོད་སྒྲུབ་མ་བྱེད་པ་བྱེད། བསོད་ནམས་གསོག་གི་རེད་བ། བསོད་ནམས་བསགས་བྱས་ཨ་ནི་མར་བབས་ཡོང་ཡ་བྱེད་བ་གནང་གི་རེད་ཟེར་ཡ་བྱེད། ཕྱི་ང་ཚོ་གི་ཡ་ཕུལ་ཕུལ་ཕུལ་ཉན་མེད་བ། གཅིག་བྱས་ན་ང་ཚོ་རྫིག་པོ་ཞེ་པོ་ཆགས་ཡོད་པ་རེད་དེ་ལྟར། གལ་མི་འདུག་བ། དེ་ང་ཚོ་ལ་དངོས་གནས་དྲང་གནས་ཅིག་ག་རེ་བ་རེད་ཟེར་དུས་ཙམ་པ་ལ་ནོར་ལྷ་སྒྲུབ་ཡ་ནི་ང་ཚོས་སྒྲུབ་བསྡད་ཡོད་རེད་བ། ནོར་ལྷ་ཅིག་སྒྲུབ་བསྡད་ཡོད་རེད། ནོར་ལྷ་ཞིག་སྒྲུབ་བསྡད་ཡོད་རེད། ནོར་ལྷ་ནི་སྐད་དེ་འདྲའི་ར་ཅིག་རེད་བ། ལོ་1300་ཙམ་ཞིག་ནོར་ལྷ་སྒྲུབ་བསྡད་ཡོད་རེད་དེ། ནོར་གྱི་ལྷ་ལ་ཨ་ཡ་ཛམ་བྷ་ལ་ཡ། ཛམ་བྷ་ལ་ཛ་ལེན་དྲ་ཡི་སོ་ཧ་ས་ཅེ་ཅེ་ཞུ་བཏང་ཡ་ཡོད་ད། ནམ་དུས་སད་ད། ཞེ་པོ་ཅིག་བཤད་བྱས་ད་དེ་ན་མི་ཚོ་གིས་དཀའ་ལས་རྒྱབ་བྱས་དེ་འདུག་ལས་ཀ་ཆགས་འགྲོ་འདུག་ལགས་སོ། ད་ང་ཚོ་བོད་པ་ཟེར་མཁན་དེ་མང་ཕལ་ཆེར་ཅིག་གིས་ད་དེ་དཀའ་ལས་ད་ཨོ་ཙི་རྒྱག་གི་ཡོད་ས་རེད་བསམ་བསམ་འདྲ་འདྲ་ཞིག་འདུག་ངས་ད་དཔལ་འབྱོར་རྩོད་སྒྲུབ་བྱེད་ཀྱི་སྐོར་ལ་དཀའ་ལས་ཨོ་ཙི་རྒྱག་གི་ཡོད་ས་རེད། དེ་ཡིན་ན་ཡང་ད་རིག་གནས་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་ན་འདྲ། ད་ཡང་ན་ཁོར་ཡུག་ཟེར་གི་རེད་བ། ད་ས་ཆའི་གི་ད་ཁྱད་ཆོས་ལ་བརྟེན་ནས་ད་དཔལ་འབྱོར་གི་ག་གེ་ཡོད་མ་རེད། ས་ཆ་དེ་ང་ཚོ་ས་སྒང་དེ་ཡོད་རེད། ཁོང་ཚོའི་ས་སྒང་དེ་ཡོད་རེད། ས་ཆ་གི་ནང་ལོགས་ནས་ང་ཚོ་ལ་རང་བྱུང་གི་ཐོན་ཁུངས་ནི་མང་པོ་འདུག་བ། བེད་སྤྱོད་བཏང་ཤེས་ན། ཁ་ཡག་ས་འདྲ་བོ་རེད། ད་བོད་པ་གི་སྤྱི་ཚོགས་ད་ལྟ་རྗེས་ལུས་ཀྱི་རྣམ་པ་དེ་ད་ལྟའི་གི་རྣམ་པ་དེ་ལ་སླེབས་བསྡད་ཡ་དེ་ད་ལྟ་རང་ཧབ་དེ་སྒང་ལ་གྲུབ་ཡོང་རྒྱུ་ཅིག་གང་ཡང་མ་རེད་ལ། སྤྱི་ཚོགས་ཀྱི་གོམ་འགྲོས་དང་བསྟུན་པའི་གི་ལམ་ཁ་ནས་ད་ལྟའི་གི་དུས་ཚོད་ལ་འགྲོ་ཡ་འགྲོ་བསྡད་ཀྱི་ཡོད་རེད་དེ། ད་རིམ་པར་ད་ལྟ་རྗེས་ལུས་ལ་རྗེས་ལ་ལས་བསྡད་ཡ་དེ་རྗེས་ལ་ག་རེ་ལས་པ་རེད་ཟེར་དུས་ཙམ་པ་ལ་སྔར་ཡོད་ཀྱི་དུས་ཚོད་ནས་ལོ་ངོ་317་ཙམ་གྱི་མི་ཚོ་གི་རྒྱལ་ཁབ་ཚང་མ་ལ་བསྒྱུར་བཅོས་འདྲ་པོ་ཞིག་བཏང་། འདི་གི་ལམ་ཁ་ནས་ལས་ཀ་ལས་ཡོང་དུས་ང་ཚོ་ལ་གཙུག་གི་ནོར་བུ་གཅིག་ལས་མི་དགོས། ཆོས་ལུགས་འདི་ག་ཐམས་ཅད་ཐག་ཆོད་ཀྱི་རེད་ཟེར་མགོ་འཁོར་བསྡད་པ་རེད་བ། ཨ་ནི་ང་ཚོ་ནམ་རྒྱུན་དེ་ནས་མ་ལ་ལོ་རྒྱུས་ཀྱི་ནང་ལོགས་ནས་རིམ་པར་གྲུབ་པའི་གི་ནང་ལོགས་ནས་ང་ཚོ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་སྔར་ཡོད་ཀྱི་དུས་ཚོད་ལ་དངོས་གནས་བྱས་ན་གཉིད་སད་མཁན་གྱི་ནང་ལོགས་ནས། ཆིང་ཀྲུང་དབྱང་སྲིད་གཞུང་གི་དང་ད་ལྟ་བོད་གཉིས་ཀྱི་བར་དུ་ནས་རྒྱལ་ནང་དང་བོད་གཉིས་ཀྱི་བར་དུ་ནས་བོད་པ་ཡང་གཉིད་སད་པའི་གི་དུས་ཚོད་དེ་སྔ་པོ་སྔ་པོ་རེད། ལགས་སོ། 1930་ཡར་མར་དུ་བ་ནས་གཉིད་སད་ཚར་བ་རེད་བོད་པ། 13་པ་ཐུབ་བསྟན་རྒྱ་མཚོའི་དུས་ཚོད་ལ་སྲིད་སྒྱུར་གྱི་བྱ་གཞག་སྤེལ། ནུབ་ཕྱོགས་ཀྱི་ཚན་རིག་དང་ལག་རྩལ། དཔལ་འབྱོར་རྩོད་སྒྲུབ་བྱེད་སྟངས། རང་ཉིད་ཀྱི་ས་སྲུང་ན་དུས་ཚོད་ཀྱི་ལས་ཀ་མང་པོ་ཅིག་ལེན་པ་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་དེ་གི་ལས་ཀ་དེ་ཚོ་ལེན་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ལམ་འགྲོ་རྒྱུག་ཡོད་མ་རེད། ག་རེ་རེད་ཟེར་དུས་ང་ཚོ་ལ་གཙུག་གི་ནོར་བུ་གཅིག་ལས་མེད་པ། ཨ་ནི་ནུབ་ཕྱོགས་དང་དེ་ཚོའི་གི་དེ་ཚོ་སྤེལ་ཡོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་མུ་སྟེགས་པའི་གི་ལྟ་བ་བོད་ཀྱི་ནང་ལ་སྤེལ་ཡོང་གི་འདུག་ཟེར་ལབ་ཀྱི་འདུག་བ། དེ་འདུག་སེ་བྱས་ཙང་ང་ཚོ་བསྡད་པ་རེད་ལ། ང་ཚོ་བོད་དེ་ཡང་དག་པའི་ལྟ་བ་བཟུང་བྱས། ཨ་ནི་ད་ལྟའི་དུས་ཚོད་ལ་དཔལ་འབྱོར་ཁྲ་ལ་ཕྲན་བུ་ཅིག་ཆགས་ཡོང་ཡ་དེ་ནི་གཅིག་གྱུར་གྱི་དཔལ་འབྱོར་ཁྲ་ལ་ཕྲན་བུ་ཆགས་ཡོང་ཡ་དེ་ནི་ཨ་ནི་རྒྱལ་ཁབ་ཀྱི་གཅིག་གྱུར་གྱི་རྒྱལ་ཁབ་ཀྱི་སློབ་གསོ་དང་རྒྱལ་ཁབ་ཀྱི་དཔལ་འབྱོར་རྩོད་སྒྲུབ་བྱེད་སྟངས་དུས་ཚོད་ཀྱི་ལམ་ཁ་ནས་ཨོ་ཙི་ར་ཅིག་ད་ལྟ་ཕ་གིར་ཨོ་ཙི་ཨོ་ཙི་འགྲོ་བསྡད་ཡོད་རེད་བ། སྔར་ཡོད་ད་བསམ་བློ་བཏང་། དེ་ལྟར་ང་ཚོ་སྔོན་མ་ཡིན། ད་ག་རང་བསྡད་ནས་ད་ལྟའི་དུས་ཚོད་ལ་ལས་ཚོད་འགྱུར་བ་ཕྱིན་ཡོང་གི་རེད། ཡིན་ན་ཡང་འདུག་སེ་འདྲ་པོ་ཅིག་ཆགས་བསྡད་པ་རེད་ཀྱང་ཨ་ནི་ཕྱུག་པོ་དེ་ག་ཕྱུག་པོ་རང་རེད། འདུག་སེ་འདྲ་པོ་ཞིག་རེད་ཀྱང་། ད་རང་གི་ད་ཉེ་རབས་ཀྱི་ལོ་རྒྱུས་དེ་འདྲས་ཟིག་ཁ་ཤས་ཙེ་ལབ་སོང་ང་། ད་ཁ་སང་ངས་མ་ཡིན་ན་ད་དེ་ངས་ཏོག་ཙམ་ཏོག་ཙམ་འགའ་ཉན་པ་ཡིན། ད་ཞེ་དྲག་ད་ངས་ཉན་ཤེས་ཀྱི་མི་འདུག་དེ་ཧོ་བདེ་བོ་འདྲ་ཡག་པོ་འདུག་ཨ། འོ། ད་ཉེ་རབས་ཀྱི་ལོ་རྒྱུས་དེ་དམིགས་བསལ་རེད་འདྲ་དེ་རྒན་ལགས་ཀྱིས་ད་ཁྲིད་དགོས་པའི་གི་རྒྱུ་མཚན་རེད་འདྲ་དེ་ག་འདྲ་ཡིན། ད་མང་ཕལ་ཆེར་དེ་གི་ད་བཙན་པོ་རྒྱལ་རབས་དང་དེ་འདྲའི་གི་ལོ་རྒྱུས་ ད་ལྟ་ང་ཚོ་དང་ཁ་ཐག་ཉེ་ས་དེ་ཉེ་རབས་ཀྱི་རེད་བ། ད་ལྟའི་གི་གནས་སྟངས་དེ་ཉེ་རབས་ནས་ཡར་གྲུབ་ཡོང་པ་རེད་མ་གཞི་ལོ་ངོ་1000་ལ་ཁ་འདྲི་ལྟ་ཡ་སུ་ཡོད་མ་རེད། ང་ཚོ་བཙན་པོ་གི་རྒྱལ་རབས་དང་དུས་ཚོད་ཀྱི་དུས་ཚོད་ལ་ང་ཚོ་དངོས་གནས་དྲང་གནས་དབུ་འཕང་དགུང་ལ་བསྟོད་བྱས་བྱས་དངོས་གནས་དྲང་གནས་བོད་ཆེན་པོ་གི་རྒྱལ་རབས་ཟེར་མིང་དུ་གྲགས་བསྡད་པ་དེ་འདྲའི་འདྲ་པོ་ཅིག་བྱུང་ཡོང་པ་རེད། རིམ་པར་དུས་ཚོད་ཀྱི་དུས་ཚོད་རེད། དེ་བས་ཀྱང་ག་རེ་ཟེར་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་སིལ་བུ་ཁ་ཐོར་གྱི་དུས་མཚམས་དང་དུས་ཚོད་ཀྱི་མཚམས་དེ་བ་ལ་ཡིན་སོང་ན་འཛམ་བུ་གླིང་སྤྱིར་གྱི་དཔལ་འབྱོར་ཡང་དེ་འདྲའི་འདྲ་པོ་ཅིག་རེད། སྤྱིར་གྱི་འགྲོ་སྟངས་ཡང་དེ་འདྲའི་འདྲ་པོ་ཅིག་རེད་བ། དེ་བས་ཀྱང་ག་རེ་རེད་ཟེར་དུས་ས་སྐྱ་གི་སྲིད་དབང་ཆོས་སྲིད་ཟུང་འབྲེལ་རེད་ཟེར་ཡོད་དུས་ཙམ་པ་ལ་ད་ལྟ་འཇར་པན་ཟེར་ཡག་གི་སྔོན་ཐོན་གྱི་རྒྱལ་ཁབ་དེ་ཚོ་ཡང་སྔར་གྱི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་བསྐྱངས་མྱོང་པ་འདྲ་པོ་ཞིག་རེད་འདུག་བ། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་འཛམ་གླིང་གི་དམག་ཆེན་དང་པོ་བརྒྱབ། དམག་ཆེན་གཉིས་པ་བརྒྱབ། རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་དམག་ཆེན་དང་པོ་དང་དེ་གི་མཚམས་དེ་བ་ནས་ཨ་ནི་རིམ་པར་རྒྱལ་ཁབ་ཚང་མ་ལོག་གི་ཚན་རིག་དང་དུས་ཚོད་ཀྱི་ལམ་ཁ་ནས་ཨ་ནི་འགྱུར་བ་འདྲ་པོ་བཏང་གི་བཏང་གི་དེ་འདྲའི་བཟོ་བཅོས་རྒྱག་གི་རྒྱག་གི་རིམ་པར་འཕེལ་རྒྱས་བཏང་ཡོང་པ་རེད་བ། ཡིན་ན་ཡང་བོད་པ་གི་གཙུག་གི་ནོར་བུ་གཅིག་ཡིན། ང་ཚོ་སྲུང་མཁན་དང་སྐྱབས་མཁན་མགོན་མཁན་དེ་ག་རེ་རེད་ཟེར་ལྷ་སྲུང་མ་དང་བླ་མ་ཡིན། གཞན་པའི་མོ་གོ། ལགས་སོ་ལགས་སོ། སྐྱེས་བུ་ནོར་བུ་འདི་ད་ལྟ་བྱང་ངོས་པ་རིག་འཛིན་རྡོ་རྗེ་དང་དེ་ཚོ་གི་གྲས་དེ་ཚོ་དབྱིན་ཇི་གི་སློབ་གྲྭ་ལ་སྤུ་གུ་ཤི་བཏང་པ་རེད་བ། 13་པ་བཏང་བྱས་བྱས་དུས་ཚོད་ཀྱི་ལམ་ཁ་ནས་དངོས་གནས་བྱས་ན་ཨོ་ཟེར་ད། མི་ཚོས་ཀྱི་ཆབ་སྲིད་དང་སྐྱོང་སྟངས་དང་དུས་ཚོད་ཀྱི་ལམ་ཁ་ལ་སློབ་སྦྱོང་བྱས་བྱས་བྱས་འགྱུར་བ་འདྲ་པོ་ཅིག་བཏང་བྱས་རིམ་བཞིན་རང་གི་རྐང་པའི་སྒང་ལ་རང་ལངས་ཐུབ་པ་འདྲ་པོ་ཅིག་བཟོས། ཨ་ནི་དཔལ་འབྱོར་དང་དུས་ཚོད་ཡོངས་རྫོགས་བསྒྱུར་བཅོས་འདྲ་པོ་ཞིག་བཏང་བྱས་བྱས་རེད་བ། རིམ་པར་འགྲོ་སྟངས་ཅིག་བཟོ་ཡ་རྩིས་བརྒྱབ་ཡོང་དུས། ཨ་ནི་13་པ་དེ་མུ་སྟེགས་པའི་གི་ལྟ་བ་འཛིན་བསྡད་མཁན་ཅིག་རེད་ལབ་རེད་བ། དབྱིན་ཇི་གི་བླ་བཙོང་རེད་ལབ་རེད་བ། ལེ་མི། ཨ་ནི་བསད་བཞག་རེད། ཨ་ནི་བྱང་ངོས་པ་རིག་འཛིན་རྡོ་རྗེ་གིས་རྩེ་ལ་གློག་བཏང་དུས་ཙམ་པ་ལ་རྩེ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གནས་ཆུང་གིས་ད་ལྟ་སྲུང་མ་ཁང་ལ་གློག་བཏང་ཡོང་དུས་གནས་ཆུང་གིས་རྦད་དེ་ཐུགས་འཁྲུག་འགྲོ་གི་འདུག་ཟེར་བྱང་ངོས་པ་རིག་འཛིན་རྡོ་རྗེ་སྡུག་པོ་ཞིག་བཏང་བ་རེད་བ། ད་ད་ལྟ་གནས་ཆུང་ཞར་རེད་ལ། ཉིན་དཀར་གློག་པའི་ཞིག་རེད། ཉིན་དཀར་གློག་ཁྱེད་རང་གཟིགས་ཞུ་དང་ཞུ་བ་གནས་ཆུང་བྱེད་ག་དུས་ད་ལྟ་གནས་ཆུང་ཕལ་ཆེར་ཞར་ཆགས་བསྡད་ཡོད་རེད། ལོ་པ་ཁ་ནས་ཡོང་ད་ད་ཉེ་རབས་ཀྱི་ལོ་རྒྱུས་དེ་ཞིབ་ཚགས་པོ་འདྲ་ཞིག་ནས་ཡིག་འདུག་ང་ཚོ་ད་ཁ་ཐག་ཉེ་པོ་རེད་བ། དེ་སྔོན་གྱི་ལོ་རྒྱུས་མང་ཕལ་ཆེར་དེ་ད་བཙན་ ད་ལྟའི་གི་གནས་སྟངས་དེ་ཡང་གྲུབ་ཡ་དེ་ཡང་ཉེ་རབས་ཀྱི་ལོ་རྒྱུས་ཀྱི་ལམ་ཁ་ནས་འགྲོ་བ་རེད་བ། ང་ཚོ་ད་ལྟ་ལོ་རྒྱུས་ལ་ཞིབ་འཇུག་འདྲ་པོ་བྱས་བྱས་ཙང་ང་ཚོ་ཕམ་ས་དང་ཨ་ནི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཕམ་ཁ་བྱུང་ས་དང་དུས་ཚོད་ཀྱི་རིགས་དེ་ཡག་པོ་བྱས་ལྟ་དགོས་ཀྱི་ཡོད་ན་ད་ལྟ་སྒོ་ཤེར་གྱིས་ལབ་པ་ནང་བཞིན་གྱི་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རང་གི་རྐང་པའི་སྒང་ལ་རང་ལངས་ཐུབ་པའི་བོད་ཆེན་པོ་གི་རྒྱལ་རབས་དེ་ཇི་ལྟར་འཐོར་ཞིག་ཏུ་སོང་བའི་གི་རྒྱུ་དང་རྐྱེན་ག་པ་ལ་ཐུག་གི་ཡོད་དེ་ཚོ་ལ་ལྟ་ཡ་དེ་གལ་ཆེན་པོ་གཅིག་བྱས། གཉིས་དེ་ག་རེ་ཟེར་ས་སྐྱ་གི་སྲིད་དབང་ཡིན་ན་འདྲ་ཕག་གྲུ་གི་སྲིད་དབང་ཡིན་ན་འདྲ་རེད་བ། སྡེ་པ་རིན་པོ་པ་ཡིན་ན་འདྲ་གཙང་པ་ཡིན་ན་འདྲ་དེ་འདྲའི་ར་ཅིག་རེད། དུས་ཚོད་དེ་བ་ལ་འཛམ་བུ་གླིང་སྤྱིར་གྱི་འགྲོ་སྟངས་དེ་འདྲའི་ར་ཅིག་རེད་བ། རྒྱལ་རྒྱུད་ལམ་ལུགས་དང་དུས་ཚོད་ཀྱི་རིགས་དེ་ཚོ་སྤྱིར་གྱི་འགྲོ་སྟངས་འདྲ་བོ་ཅིག་ཆགས་ཡོང་གི་རེད། ད་མཐར་དོན་དུ་ད་ལྟའི་གི་ང་ཚོ་གི་རྗེས་ལུས་ཀྱི་རྣམ་པ་ལས་སྟངས་དེ་ག་འདྲས་ལས་ཡོང་རེད་ཟེར་དུས་ཙམ་པ་ལ་ང་ཚོ་1900་གི་ནང་ལོགས་ནས་1800། དུས་ཚོད་ཀྱི་མཚམས་དེ་བ་ནས་འཛམ་གླིང་གི་དམག་ཆེན་དེ་ཚོ་ཕར་མཇུག་སྒྲིལ་བྱས་དུས་ཚོད་ཀྱི་ལམ་ཁ་ནས་ཨ་ནི་སྤྱིར་གྱི་འཛམ་བུ་གླིང་གི་དཔལ་འབྱོར་གྱི་སྒྲོམ་གཞི་གི་འགྲོ་སྟངས་སྔར་ཡོད་ནས་འགྱུར་བ་བཏང་པའི་གི་དུས་ཚོད་དེ་ལ་ང་ཚོ་འགྱུར་བ་བཏང་ཡོད་མ་རེད། ད་ག་རང་ཐད་རེད། ང་ཚོ་ལ་གཙུག་གི་ནོར་བུ་ལྟ་བུ་གཅིག་ལས་མི་དགོས་ལ་རེད་བ། ཆོས་ལུགས་ཀྱི་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ལོ་ཆོས་ལུགས་སྒང་ལ་ཕར་སྦྱར། དེ་ག་ཚང་ཐམས་ཅད་ཐག་ཆོད་ཀྱི་རེད་ལ། ཨ་ནི་ཆོས་ལུགས་པ་ཁོ་རང་ཚོ་དེ་སྐྱིད་པོ་བྱུང་བ་རེད། རྒྱགས་པོ་བྱུང་བ་རེད། སྐྱིད་ཤང་བྱས་དེ་ཡ་བྱུང་བ་རེད། དེ་ད་མི་མང་སྤྱིར་གྱི་དང་སྤྱི་ཚོགས་ཧྲིལ་པོ་ལ་འགྱུར་བ་འགྲོ་ཐུབ་བ་མ་རེད། ད་ལྟ་ཡང་བསམ་བློའི་གི་ནང་ལོགས་ལ་དེའི་འདུ་ཤེས་འཁྱེར་བསྡད་རྒྱུ་མང་པོ་རེད་བ། དེའི་འདུ་ཤེས་དེ་མ་བོར་བ་ལ་གནས་བསྡད་རྒྱུ་མི་མང་པོ་འདུག་ལ། མང་པོ་ཟེར་ན་མང་ངོ་ཡིན་གྱི་རེད། ད་བརྒྱ་ཆ་90་ཙམ་ཡིན་གྱི་རེད། 80 90་རེད། བརྒྱ་ཆ་90་ཙམ་ཡིན་ས་རེད། ལགས་སོ། 我们的发现几本历史书 ག་རེ་ཟེར་རེད། ད་དུང་ཁྱེད་རྣམ་པ་ལྟོས་ཤིག་ད་དུང་ང་བློ་བཟང་འཕྲིན་ལས་ད་ལྟ་ཆོས་སྲིད་ཟུང་འབྲེལ་དེ་ལྟོས་ཤིག་ད་གཉིད་སད་ཡག་ལ་དེབ་དེ་ཤུགས་ཆེ་ཤོས་ཡོད་རེད། ལོ་རྒྱུས་བལྟས་ན། དེའི་ནང་ལོགས་ལ་ཁ་གསལ་པོ་རུ་ཅིག་བྲིས་འདུག་བ་ལ། ཨ་ནི་ང་ནི། ཁྱེད་ཚོ་ད་ལྟ་འདི་གི་ནང་ལོགས་ལ་ཁ་སང་དེ་བ་ཅ་ལག་ཉོས་བཞག་རྒྱུ་ད་དེ་གས་ཁ་སང་རྗེས་དེ་གས་བསྐུར་ཡ་ཡི་རག་ཡོད་མ་རེད་ང་ཚོ། ཨ་ནི་ཁ་ཤས་ནི་ ས་གནས་དང་དེ་གའི་བསྐུར་ཤག་དངུལ་ཡས་བསྐུར་ཤག་དེ་དང་དངུལ་དེ་གའི་ལེན་ཡ་རག་མི་འདུག་ཆུ་ཚོད་24་ནས་ཕར་ལོག་འགྲོ་གི་འདུག་ཚང་མ་ལོ་ཕར་ལོག་ཤག་ལོག་ཤག་ཀྱོག་དེ་གའི་ཨ་ནི་ཡིན་ཉན་ལ་ཅ་ལག་བསྐུར་ཐུབ་ཀྱི་མ་རེད་ལ། ང་དེར་ཁ་སང་སྨན་ཁང་ནང་ལོགས་ལ་བསྡད་ཡིན་པ། སྨན་ཁང་ནང་ལོགས་ལ་ཡིན་ལ། མདང་དགོང་དུ་བ་ཐད་གཏོང་ཡང་བྱས་མེད། བྱེད་ཡག་པོ་རག་མི་འདུག་ཐུགས་ཁག་མེད། ད་ལྟ་སྐད་འཕྲིན་ནང་ལོགས་ལ་བྱེད་ད་སྐད་འཕྲིན་སྐོར་མ་རང་ངས་བསྡད་ཤག་མི་སྟོང་ཕྲག་གཅིག་གཉིས་ཅིག་གིས་འབྲུག་ཤུལ་ལ་སྐད་ཆ་བཤད་ཡོད་ས་རེད། ཧའི་ཡོད་མ་ས་ཡོད་ཡག་དེ་ཡོད་རེད་རྒན། ཨ་ལས་ཅ་ལག་བསྐུར་ཡག་ད་དུས་ཚོད་སྐོར་ཨ་ལས་ཁོམ་སྐོར་ཁོམ་གི་མི་འདུག་ལ། ང་གཉེན་ལ་རྦད་དེ་གདུང་སེམས་སྐྱེ་ཡག་ད་དེ་གི་བར་རུ་ནས་བས་ལས་ཀ་ཁོ་རེ་རྦད་དེ་སྐྱག་པ་ཤོར་ཤོར་ཆགས་བསྡད་ཡོད། ཅ་ལག་བསྐུར་ཡག་ད་དུས་ཚོད་སྐོར་ཁོམ་གི་མི་འདུག་གཞན་ནི་ང་ཡི་ཅ་ལག་ཉོ་མཁན་བྱུང་ན་དེ་ག་ཚད་མང་ཉོས་ན་ང་དགའ་འདུག་ཨོ་ད། ཡིན་ནའི་ཨ་ནི། གཉེན་ལ་ཡོད་ལབ་ཨ་ནི་ཁྱེད་ཚོ་སྐད་འཕྲིན་གཏོང་མི་ཡོང་སྐད་འཕྲིན་འདི་ཉག་ལན་རྒྱག་ཡ་མ་རག་ཚེ་དེ་བར་རུ་ནས་ཨ་ནི་ཁ་ཤས་རླུང་ལངས་འགྲོ་འདུག་དགོངས་པ་རྩ་བ་ཉིད་ནས་ཁོང་ཚོ། བས་ང་དེ་རིང་ཁ་སང་བས་མགོ་ན་བའི་སྒང་ཡིན། བས་ཉིན་གང་སྨན་ཁང་ནང་སླེབས་འདུག་ཉི་མའི་གུང་ལ་ནས། དུ་བ་སྨན་ཁང་ད་དུ་བ་འགྲོ་ཡ་ད་དུ་བ་གཅིག་བྱས་བྱས་བས་ཏེ། ཨ་ནི་བས་ལས་ཀ་མགོ་ན་བསྡད་ཡོད། ཨ་ནི། གཞུག་གུ་གདུང་སྲས་འཁྲུངས་འདི་གས་ཚར་སོང་ན། ཨ་ནི་ཁྱེད་རྣམ་པ་ལ་བྲེལ་བ་བཟོ་གི་བཟོ་གི་བྱེད་ཀྱི་གདའ། ལགས་སོ་ལགས་སོ། ཨ་ནི་དེ་དུས་གཅིག་གྱུར་གྱི་ང་ཚོ། ད་ལྟ་ལོ་རྒྱུས་རིག་པ་གི་སྐད་འཕྲིན་ཚོགས་པ་དང་དེ་ཚོའི་གི་ནང་ལོགས་ལོ་རྒྱུས་བཤད་ཡ་དེ་ཡང་མུ་མཐུད་བཤད་ཀྱི་ཡིན་ལ་ནི་དེ་ནས་ང་ཚོ། འཚོལ་བྱ་དཀོན་གཉེར་དེ་ཚོའི་གཤིན་རྗེ་བུ་ཆུང་དཀར་ནག་གི་ད་ལྟ་དེབ་དེ་ཚོ་ཡང་བཙོང་གི་ད་ལྟ་ངའི་ཐང་ག་དེ་ཡང་ཨ་ནི་རིམ་པར་བཟོས་བྱས་བྱས་དེ་གས་བྱེད་ཀྱི་ཡིན། ལགས་སོ་ལགས་སོ། ད་ཡག་པོ་འདུག་ལོ་རྒྱུས་དེ་ཚོ་ཧོ་བདེ་པོ་འདུག་ད་དམིགས་བསལ་ཏོག་ཙམ་འདུག་བསམ་བསམ་སུ་འདུག་ང་རང་གི་ནམ་རྒྱུན་ལོ་རྒྱུས་ཏོག་ཙམ་འགའ་ཉན་དང་ཉན་གི་ཡོད་དེ་ཡིན་ན་མང་ཕལ་ཆེར་བཙན་པོ་རྒྱལ་རབས་དང་གླང་དར་མའི་ཁ་ཐུག་རྩེབ་དུས་དེ་རིང་ཞིབ་ཕྲ་དོག་རུ་དོག་རུ་འདྲ་སུ་འདུག་འདུག་གཅིག་ནས་དེ་རྗེས་གཉིས་ནས་ཁ་སང་དུ་བ་ལ་སྲུང་མའི་སྐོར་བཤད་རྒྱུ་ཞུ་བ་ལ། ད་དེའི་བཤད་པའི་འདི་རྦད་དེ་གཅིག་རྒྱག་ལུགས་ཡིན་བྱས་བྱས་གུ་ཐོག་དེ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་དེའི་སྐོར་ནས་ཡང་ང་ལས་ཚེ་ཆེ་རྩིས་རིང་། ད་དེ་ངས་ཧོ་མ་སོང་ད་ཁ་སང་ཤག་ད་ང་གི་ལས་ཀ་མང་པོ་ཟིན་ཉན་གྱི་རེད། མ་རེད་ལ་མི་ག་རྦད་དེ་དོ་ཡིན་ན་གུ་ཐོག་བ། ལགས་སོ། 又放我过来了可以吗？ ཁྱེད་རང་ཡོང་ནས་ལས་ཀ་ང་ད་ཚོད་དུས་ཚོད་དུ་བ་ཡོང་ན་མ་ཤེས། ཐུག་མ་རེད་གི། ད་ཚེ་ནང་ཁོང་ཕྱི་པོ་དེ་འདྲ་ནི་ཕེབས་ཐུབ་མ་རེད་བ། ད་ཚོད་དུས་ཚོད་དུ་བ་ལ་ཡོང་ན་རམ་ཅི་ཡང་ཅུ་དེ་ཡོང་ཐུབ་ན་ཐུབ་རེད་མ་ཤེས་ཤེས་ཡོད་མ་རེད་ལ། ཨ་ནི་སྐད་འཕྲིན་ད་ཚོད་ནི་ལན་སྐོར་བཟོ་ཐུབ་མ་རེད་ལ་རྩ་བ་ཉིད་ནས་བཟོ་ཐུབ་མི་འདུག་བས་ང་རང་དུ་བ་ལ་གདུང་སྲས་གྲོངས་འགྲོ་བྱས་བྱས་པས་སྲིད་དོ་མེད། ལགས་སོ། ད་ནང་སེམས་ཅན་ ཁྲི་སྟོང་ལ་ ཁྱེད་རྣམ་པ་བགྲོ་གླེང་མང་ཙམ་གནང་རོགས་ཞུ། ཚང་མ་ལོ་ཁམས་བཟང་།